མི་སྒེར་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཨ་རིའི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨ་རིའི་གྲོས་ཚོགས་ལ་བོད་དོན་ཐད་རྒྱབ་སྐྱོར་ཡོང་རྒྱུའི་ཆེད་དུ་ཞུ་འབོད་ཀྱི་ལས་འགུལ་ཐེངས་བཞི་པ་དེ་གནང་ཡོད་པའི་སྐོར་ལ་གྲོས་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་རྒྱུ་དང་། དེ་བཞིན་ལས་རིམ་ནང་མཉམ་ཞུགས་གནང་མཁན་གསུམ་དང་གྲོས་གླེང་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡོད། ད་ལྟ་སྔོན་ལ་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་ཐོག་གི་འདས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་། བོད་ནང་དུ་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་མཚམས་འཇོག་བྱ་དགོས་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དུ་རྟོག་ཞིབ་ཚོགས་པ་གཏོང་བའི་དགོས་འདུན་སོགས་བཏོན་ཏེ། བོད་ཀྱི་དབུས་གཞོན་ནུ་ཚོགས་པས་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་ཟས་བཅད་ཀྱི་ཞུ་འབོད་ལས་འགུལ་མུ་མཐུད་པའི་ཁ་ས་རྒྱལ་ཚོགས་ཀྱི་སྐུ་ཚབ་ཕེབས་ཏེ། བོད་ཀྱི་དབུས་གཞོན་ནུ་ཚོགས་པའི་ལས་འགུལ་ལ་ལམ་ལྷོང་བྱུང་བའི་སྐོར་དང་། བོད་ཀྱི་མགོ་ལོག་ཁུལ་དུ་གངས་ཤུར་ལས་ཆུ་ལོག་གི་དཀའ་ངལ་རྒྱ་ཆེ་འཕྲད་ཡོད་པའི་སྐོར་དང་། དེ་བཞིན་ཧྥ་རན་སི་ནང་དུ་འཇིགས་སྐུལ་བའི་དྲག་རྩུབ་བྱུང་བ་དང་། སི་རི་ཡའི་ནང་དྲག་གནོན་འཕྲལ་དུ་མཚམས་འཇོག་དགོས་པ་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་པའི་སྐོར་སོགས་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ཀྱང་སྤྱན་སྒྲོན་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རང་དབང་གསར་འགོད་ཀྱང་བཀག་པའི་བོད་ནང་དུ་བོད་མིས་རང་ལུས་ལ་མེ་སྤར་ནས་རང་སྲོག་བློས་གཏོང་བྱེད་བཞིན་པའི་གནས་སྟངས་རྟོག་ཞིབ་བྱས་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དུ་རྟོག་ཞིབ་ཚོགས་པ་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་བོད་དུ་དྲག་གནོན་མཚམས་འཇོག་ཡོང་བ་བྱེད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཏེ། བོད་ཀྱི་དབུས་གཞོན་ནུ་ཚོགས་པས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡ་ལན་ལེགས་པོ་ཞིག་གནང་བའི་རེ་བ་གནང་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཞུ་འབོད་ཀྱི་ཟས་བཅད་ལས་འགུལ་གནང་སྟེ་ཉིན་30་པའི་ཐོག་ཁ་ས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལས་འགུལ་བ་རྣམ་པ་ཐུག་པར་ཕེབས་ཏེ། བོད་ཀྱི་དབུས་གཞོན་ནུ་ཚོགས་པའི་ལས་འགུལ་ལ་རྒྱལ་ཁའི་ལམ་ལྷོང་བྱུང་བཞིན། ཚང་མས་གཞོན་ནུ་ཚོགས་པར་ད་ལྟ་འཚམས་འདྲི་གནང་སྟེ་ཡོད་འདུག། ད་ངས་མང་པོ་ཅིག་ད་ལྟ་དེ་ཞུ་ཡས་ཀྱི་དུས་ཚོད་གཏན་གྱི་མེད། ཨ་ནི་ཞུ་ཐུབ་ཡས་ཁག་ཅིག་ཡོད་རེད། ཞུ་མ་ཐུབ་ཡས་ཁག་དེ་འདྲས་ཡོད། བྱས། དེ་རིང་ཉི་མ་30་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་སྤྱི་ཁྱབ་དྲུང་ཆེ་གི་སྐུ་ཚབ་སྐུ་ཞབས་པར་ཕེ་ཨོ་ནང་ག་མཆོག་དང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྐུ་ཚབ་སྐུ་ཞབས་རི་ཆར་བྷེ་ནེޓ་གཉིས་ཀྱིས་དེ་རིང་ཉིན་རྒྱབ་ཆུ་ཚོད་3་པ་ཡོལ་ལ་ཡ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ལ་ཡ་དངོས་སུ་ཕེབས་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྤྱི་ཁྱབ་དབུ་འཛིན་ལྕམ་ནཱ་ཝི་པི་ལེ་གི་ཕྱག་བྲིས་ཅིག་བསྣམས་ཕེབས་བྱས། ཨ་ནི་དེ་རིང་ད་ལྟ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཡོད་སར་ཡ་ཕེབས་གནང་བ་རེད། ཕེབས་བྱས་ཨ་ནི་དེ་རིང་ཁོ་རང་ཚོས་ཀྱི་བཀའ་གསུང་ཡ་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་ཐོག་ལ་ཡ་ཁོང་ཚོའི་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ཐད་ཀར་འབྲེལ་བ་བྱས་བསྡད་ཡོད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་དམིགས་བསལ་གྱི་སྐུ་ཚབ་འདི་འདྲས་ཁག་ཁ་ཤས་ཅིག་རང་ཨ་ནི་ཅིག་བོད་ནང་ལོགས་ལ་ཡ་འགྲོ་ཐུབ་ཡས་ཀྱི་ཐབས་ཤེས་བྱས་བྱས། ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་འབྲེལ་བ་བྱས་བྱས་ལན་སྒུག་བསྡད་ཡོད་ཟེར་བྱས། དེ་འདྲས་ཀྱི་ད་ནང་དོན་ཡོད་པའི་གི་ཕྱག་བྲིས་ཅིག་ད་རིང་ང་ཚོ་ལ་ཡ་གནང་རེད། ཨ་ནི་འདི་གནང་པའི་ནང་ལོགས་ལ་ཡ་ཕྱག་བྲིས་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྤྱི་ཁྱབ་དབུ་འཛིན་ལྕམ་ནཱ་ཝི་པི་ལེ་གིས་ད་ལྟ་དེ་ཟས་བཅད་པ་ཁོ་རང་ཚོས་ཀྱི་ཨ་ནི་སྐུ་གཟུགས་ཀྱི་འཕྲོད་དང་འཕྲོད་བསྟེན་ཡིན་པའི་ནས་ཨ་ནི་ཅིག་བློ་འཚབ་ཆེན་པོ་ཡོད། ཨ་ནི་དེ་རིང་ད་ལྟ་དེ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་ཅིག་ག་རེ་ཟེར་དགོས་རེད། མཇུག་སྒྲིལ་རོགས་གནང་ཟེར་བྱས་འབོད་སྐུལ་ཞུས་བཞག་ཡིག་ཐོག་ལ་ཡ། དེ་ཡིན་དུས་སྐབས་ལ་ཡ་ད་རེས་ད་ལྟ་ང་ཚོ་ཉི་མ་30་ཐོག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་ཨ་ནི་གནས་སྐབས་ང་ཚོ་ཕྱིར་འཐེན་བྱས་ཡིན་ཟེར་བྱས་ཞུ་བསྡད་ཀྱི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དང་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་རང་གི་ལས་ཁུངས་གཉིས་ནས་ཕེབས་པའི་སྐུ་ཚབ་རྣམ་གཉིས་ཀྱིས་ཚ་ལུ་མའི་ཁུ་བ་ཕུལ་ཏེ་ཤིང་བཟའ་རིན་པོ་ཆེ་དང་ཡེ་ཤེས་བསྟན་འཛིན་ལགས་རྣམ་གཉིས་ཀྱི་ཟས་བཅད་ལས་འགུལ་མཚམས་བཅད་གནང་ཡོད་པ་རེད། དགུང་ལོ་59་ལ་ཕེབས་པའི་རྡོ་རྗེ་རྒྱལ་པོ་ལགས་ཉིན་27་པའི་ཐོག་སྐུ་གཟུགས་སྐྱོ་པོ་ཆགས་ཏེ་ཉེན་རྟོག་པས་སྨན་ཁང་དུ་བཙན་བཀའི་འོག་ཁྲིད་ཀྱང་ཁོང་གིས་སྨན་ཁང་ནས་ཟས་བཅད་ངོ་རྒོལ་མུ་མཐུད་གནང་ཡོད་པ་རེད། ད་ལྟ་ལས་འགུལ་བ་གསུམ་པོ་སྨན་བཅོས་གནང་བཞིན་ཡོད་འདུག། དེ་བཞིན་གཟའ་འཁོར་འདི་ནང་སུད་སི་གི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལྷན་ཚོགས་ཀྱི་ལོ་འཁོར་ལྷན་ཚོགས་སར། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་དུ་ཆོས་དང་རིག་གཞུང་སྨྲ་བརྗོད་བཅས་ཀྱི་རང་དབང་བསྐྱར་ཞིབ་དང་། རང་ལུས་མེར་བསྲེགས་མཁན་བོད་མི་རྣམས་དབུས་པའི་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་གང་དུ་གནས་སྟངས་གང་འདྲའི་འོག་ཡོད་མིན་གནས་ཚུལ་སྤྲད་དགོས་པ་དང་། རྒྱ་ནག་གཞུང་གིས་བོད་མི་མང་གི་སྐུ་ཚབ་དང་དོན་དང་ལྡན་པའི་གྲོས་མོལ་བྱེད་དགོས་པ་སོགས་ཀྱི་རེ་སྐུལ་གནང་འདུག། འདས་པའི་ཟླ་ཤས་ནང་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་དེ་བཞིན་ཚོགས་པ་སོགས་ལ་བོད་ཀྱི་གནས་སྟངས་གསལ་བར་ཞུ་འབོད་ཀྱི་ལས་དོན་ཤུགས་ཆེ་བསྐྱངས་ཏེ་ཡོད་པའི་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འདིའི་བར་རྒྱ་གར་རྡ་རམ་ས་ལར་འཚོགས་བཞིན་པའི་གྲོས་ཚོགས་ནང་བོད་ཀྱི་ཆབ་སྲིད་དཀའ་རྙོག་ཐད་ནང་མོལ་གྱི་བཞུགས་མོལ་ཐེངས་གཉིས་ཙམ་གནང་ཡོད་འདུག། ཇི་ནི་ཝར་ཡོད་པའི་བོད་གཞུང་གི་དོན་གཅོད་ལས་ཁུངས་ཀྱིས་བརྗོད་གསལ་ལ་གཞིགས་ན། རྒྱལ་ཚོགས་ཀྱི་ལྷན་ཚོགས་དེར་ཡུ་རོབ་སྤྱི་མཐུན་དང་ཨ་རི། འཇར་མ་ནི། ཧྥ་རན་སི། དབྱིན་ཇི། ཅེཀ་སྤྱི་མཐུན། ཁེ་ན་ཌ་བཅས་ཀྱིས་བོད་ནང་གི་ད་ལྟའི་གནས་སྟངས་སྐོར་གླེང་སློང་ཤུགས་ཆེ་གནང་ཡོད་འདུག་དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་མ་ཟད། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་དང་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱིས་ཡང་རྒྱལ་ཚོགས་ཀྱི་ལྷན་ཚོགས་དེར་བོད་ནང་གི་ཆབ་སྲིད་གནས་སྟངས་ཐོག་གླེང་སློང་ཤུགས་ཆེ་གནང་ཡོད་འདུག་ད་ལོའི་ཕྱི་ཟླ་དང་པོ་ནས་བོད་ཀྱི་མགོ་ལོག་ས་ཁུལ་དུ་གངས་ཆེན་པོ་བབས་པ་དང་། ད་ལྟའང་གངས་དེ་ཚོ་ཞུ་བ་ལས་མགོ་ལོག་ནང་དཀའ་ངལ་རྒྱ་ཆེ་འཕྲད་བཞིན་ཡོད་པའི་སྐོར་ཞིག་རྡོ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལོའི་ཕྱི་ཟླ་དང་པོ་ནས་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་བོད་རིགས་རང་སྐྱོང་ཁུལ། དགའ་བདེ་རྫོང་སོགས་རྫོང་ཁག་འགའ་ཞིག་གི་འབྲོག་ས་ཁག་ལ་ཉིན་མཚན་དུ་མར་ཁ་བ་མཐུག་པོ་བབས་ཏེ། ད་བར་འབྲོག་པ་མི་མང་གི་ཕྱུགས་ཟོག་བརྒྱ་ཆ་80་ཡས་མས་རེ་རྩྭ་ཟ་རྒྱུ་མེད་པར་མུག་ཤི་ཐེབས་ཡོད་པ་དང་། དགའ་བདེ་རྫོང་མི་དམངས་སྲིད་གཞུང་གི་འགྲིམ་འགྲུལ་བདེ་ས་དང་ལམ་ཟུར་དུ་ཆགས་ཡོད་པའི་འབྲོག་པ་ཁག་ཅིག་ལ་རྩྭ་དང་གསོ་ཆས་ཀྱི་རོགས་རམ་གང་འཚམ་རེ་སྤྲད་ནས་མུག་སྐྱོབ་བྱེད་ཀྱི་ཡོད་ཀྱང་། ཁ་བ་བབས་ནས་ལམ་འགག་པ་དང་ཁ་པར་མི་འཕྲོད་པ། རྐང་ཐང་དང་རྟ་ཐོག་ཏུ་འགྲོ་སྐྱོད་མི་ཐུབ་པ་དང་། ལྷག་པར་དུ་རླངས་འཁོར་དང་འཕྲུལ་རྟ་སོགས་ཅི་ཡང་མི་ཐར་སའི་འབྲོག་ས་ཁུལ་དུ་མི་ལའང་ཟ་རྒྱུ་མེད་པར་བཀྲེས་ལྟོགས་མྱོང་བཞིན་པ་མ་ཟད། རྒན་རྒོན་དང་བྱིས་པ་སོགས་ཀྱི་མིག་དང་རྐང་ལག་བྱིས་པ་རྣམས་ལ་སྨན་བཅོས་བྱེད་དུའང་འགྲོ་ཐུབ་ཀྱི་མེད་པ་རེད། ང་ཁོ་ཆུ་གྲོང་རྡལ་གི་རུ་ཁག་གསུམ་པ་གི་རུ་ཆུང་གཉིས་པ་རེད། ད་ལྟ་ང་ཚོ་ཟོག་གསོ་ཁུལ་ནི་ཟ་ནང་ཟིག་རྒྱག་ཁ་ཡིན་ན་ད་ཕལ་ཆེར་རྒྱ་བཤད་རང་རེད། ཕལ་ཆེར་ད་དབྱར་ས་ཟོག་བ་སོང་། ང་ཁོ་ཆུ་གྲོང་རྡལ་གྱི་འབྲོག་པ་ཞིག་ཡིན། ད་ལོ་ང་ཚོ་དབྱར་ས་ནས་དགུན་ས་བར་དུ་སླེབས་པའི་རིང་དུ་ཕྱུགས་ཟོག་ཤི་སོང་བ་དང་། ཟོག་རོ་ཁང་འོག་ནས་མ་ལོན་པ་བཅས་བརྩིས་ན་ཕྱུགས་ཟོག་100་ཙམ་ཤི་ཚར་འདུག་ཉེ་ཆར་ཕྱུགས་ཟོག་ཆེ་བ་རྣམས་སྒོར་མོ་300 400་རེ་བྱས་ནས་བཙོངས་པ་ཡིན། ད་ལྟ་ཕྱུགས་ཟོག་ཤ་ཤེད་ཅུང་ཟད་བཟང་བ་ཁག་ཅིག་ལྷག་ཡོད། རྒྱལ་ཁབ་ཀྱིས་རོགས་སྐྱོར་བྱས་པ་རེད་དམ་ཟེར་ན། གསོ་ཆས་ཅུང་ཟད་རེ་དང་རྩྭ་ཤོག་འགའ་རེ་རོགས་རམ་སྤྲད་པ་རེད། ཡིན་ནའང་རོགས་རམ་ཆུང་ཆུང་ཞིག་གིས་དཀའ་ངལ་སེལ་མི་ཐུབ་པ་དང་། ངས་སོ་སོ་གཅིག་པའི་དཀའ་ངལ་བཤད་པ་མིན། དགའ་བདེ་རྫོང་ཡོངས་རྫོགས་ཀྱི་འབྲོག་པ་མང་ཚོགས་ལ་དཀའ་ངལ་གཅིག་མཚུངས་ཤིག་འཕྲད་བཞིན་ཡོད་ཅེས་བཤད་ཡོད་པ་རེད། ཡང་ཁོ་ཆུ་གྲོང་རྡལ་ཐིག་ལེ་ཅན་འབྲོག་སྡེ་གྲས་ཀྱི་འབྲོག་པ་ཞིག་གིས་བཤད་པ་ལྟར་ན། ཁོ་ཆུ་གྲོང་རྡལ་གྱི་ཐིག་ལེ་ཅན་འབྲོག་ཁང་ཆེན་པོ་རེད། ད་ལོ་ཁོང་ཚང་གི་ཕྱུགས་ཟོག་50་ལྷག་ཤི་ཡོད་པ་དང་། ད་ལྟ་འདི་ན་ཤི་ཡོད་པ་རྣམས་འདས་པའི་ཉི་མ་འགའ་ཞིག་གི་ནང་དུ་ཤི་བ་རེད། རྩ་བའི་ང་ཚོ་འདུག་ས་ཕར་ཕྱོགས་སུ་ཡོད། འདི་ལ་ས་ཆ་གཡར་ནས་ཡོང་བ་ཡིན། ས་ཆ་འདི་གཅིག་པོ་ཕྱུགས་ཟོག་འདི་ཙམ་ཤི་སོང་། ང་ཚོའི་འབྲོག་སྡེ་འདི་ཆ་སྙོམས་བྱས་ན་ཕྱུགས་ཟོག་4000་ལྷག་ཤི་ཡོད་རྒྱུ་རེད། ད་ལྟ་དཀའ་ངལ་ཆེ་བའི་སྒང་ཡིན་པ་དང་། རྒྱལ་ཁབ་ཀྱིས་རྩྭ་ཤོག་ལྔ་རེ་དང་གསོ་ཆས་གཙོ་རྒྱས་གང་རེ་སྤྲད་སོང་། ཡིན་ནའང་རོགས་སྐྱོར་དེ་འདྲ་ཞིག་གིས་དཀའ་ངལ་སེལ་མི་ཐུབ་པར་ཕྱུགས་ཟོག་འདི་ཙམ་ཤི་སོང་བ་རེད་ཅེས་བཤད་ཡོད་པ་རེད། ད་ལྟ་ཕྱི་ཟླ་གསུམ་པའི་ཟླ་མཇུག་འདི་དྲོད་ཅུང་ཟད་བབས་པའི་རྗེས་སུ་གངས་ཞུ་ནས་ཆུ་ལོག་རྒྱུག་པ་དང་། མི་མང་གི་ཁང་པའི་ནང་དུའང་ཆུ་བླུགས་ཏེ་མེ་ཁ་གསོ་མི་ཐུབ་པ་དང་འབུད་རྒྱུ་སྐམ་པོ་མེད་པ། འགྲིམ་འགྲུལ་དང་རྒྱ་ལམ་འགག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་སྟེ། ཁོ་ཆུ་སྟོད་མའི་འབྲོག་པ་འདིས་བཤད་པ་ལྟར་ན། ཁོ་ཆུ་གི་རེད། ཁོ་ཆུ་སྟོད་མ་གི་རེད། ཟོག་སེམས་ཅན་ཆི་མོ་ཟིག་གི་ད་ཅི་དོ་ཙི། ཟོག་སེམས་ཅན་ད་ཁ་ལྷག་མ་ད་ཁང་ཁང་། ཁོང་ཚོ་ཕྱུགས་ཟོག་50་ལྷག་ཡོད་པ་གཅིག་ཀྱང་མ་ལྷག་པར་གངས་ཁྲོད་དུ་ཤི་སོང་བ་དང་། ཁྱིམ་ཚང་གི་ཅ་ལག་ཚང་མ་འབྲོག་ས་བཞག་སྟེ། ངའི་བུ་ཕྲུག་དང་ཆུང་མ་ཁྲིད་ནས་འདིར་ཁང་པ་ཞིག་གཡར་ནས་བསྡད་ཡོད་ཅེས་བཤད་པ་དང་། དེར་བརྟེན་དགའ་བདེ་རྫོང་གི་འབྲོག་པ་མང་ཚོགས་ཀྱིས་རྒྱ་ནག་དབུས་གཞུང་དང་མཚོ་སྔོན་ཞིང་ཆེན། མགོ་ལོག་བོད་རིགས་རང་སྐྱོང་ཁུལ་བཅས་ཀྱི་རིམ་པ་ཁག་གི་འགོ་ཁྲིད་ཚོས་འབྲོག་པ་མང་ཚོགས་ཀྱི་དཀའ་ངལ་ལ་གཟིགས་ཏེ། ཁོང་ཚོ་གནམ་གྲུའི་ནང་ནས་སྐྱོབ་གསོ་རོགས་རམ་ཞིག་གཡུག་མི་ཡོང་ངམ་སྙམ་པའི་རེ་བ་འཆང་གི་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ཧྥ་རན་སི་ནང་འགྲེལ་བརྗོད་བྱས་པར་གཞི་བཟུང་བྱས་ན་ཁ་ཆེ་ཐལ་སྐྱོད་པའི་འཇིགས་སྐུལ་དྲག་སྤྱོད་ཀྱི་དྲག་རྩུབ་གནས་ཚུལ་བྱུང་ཡོད་པར། འདས་པའི་རེས་གཟའ་ཉི་མའི་ཉིན་ལོ་ན་23འམ་24བྱས་པའི་མིང་ལ་མོ་ཧ་མད་མེ་ར་ཞེས་པ་མེ་མདའ་ཐོགས་པའི་མི་གཞོན་གཞོན་ཞིག་གིས་ཧྥ་རན་སི་གི་ལྷོ་རྒྱུད་གྲོང་ཁྱེར་ཁྲུ་ལུས་ནང་སློབ་ཆུང་ཞིག་ཏུ་མེ་མདའ་བརྒྱབ་སྟེ་ཡ་ཧུ་དཱ་བའི་ཆོས་ལུགས་ཀྱི་ཆོས་དཔོན་གཅིག་དང་། ཆོས་དཔོན་དེའི་བུ་གཉིས། སློབ་ཆུང་དེའི་སློབ་སྤྱིའི་བུ་མོ་བཅས་དམར་གསོད་བཏང་ཡོད་པ་རེད། ཕྲུ་གུ་ཆུང་ཆུང་དེ་གསུམ་ལོ་ན་3དང་6 8བཅས་ཡིན་འདུག་པ་དང་། ཁོང་རྣམ་པ་ཧྥ་རན་སི་མ་ཚད་ཨི་ཟི་རེལ་གྱི་རྒྱལ་འབངས་ཁོངས་མི་ཡིན་འདུག་ཧྥ་རན་སིའི་སྲིད་འཛིན་ནི་ཀོ་ལི་སར་ཀོ་ཛིས་དྲག་རྩུབ་དེ་ནང་དཀྱིལ་ཤར་ནས་མཆེད་པའི་གཤེད་མའི་མི་རྒྱུད་ལ་འཁོན་འཛིན་མངོན་པ་གསུངས་ཤིང་། Toute personne qui consultera de manière habituelle des sites internet. དེ་ཁུལ་དུ་འཇིགས་སྐུལ་དྲག་རྩུབ་ཀྱི་ཉེན་ཚད་ཚོན་དམར་སེར་ཅན་གྱི་ཚད་མཐོ་ཤོས་སུ་བསྐྱལ་བ་མ་ཟད། འཕྲལ་མ་ཉིད་ལག་དམར་བ་གསོན་པོར་འཛིན་ཐབས་ནང་། ཡུལ་གྱི་རྩེ་ཕུད་ཉེན་རྟོག་དཔུང་300་ཙམ་དོགས་གཞིའི་སྡོད་གནས་མཐའ་བསྐོར་བར་བཏང་སྐབས། ཁ་ས་རེས་གཟའ་ཕུར་བུའི་ཉིན་ཆུ་ཚོད་32་ཙམ་གྱི་རྒྱང་འཐབ་དང་སྒུག་ཡུན་རྗེས་སུ། ལག་དམར་བར་ངོས་འཛིན་པའི་མོ་ཧ་མད་མེ་རས་ཉེན་རྟོག་པར་མེ་མདའ་བརྒྱབ་པ་དང་། ཕར་རྒོལ་མེ་འཕེན་སེང་སྒེའུ་ཁུང་ནས་མཆོངས་ཏེ་ཚེ་ལས་འདས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ལག་དམར་བ་དེས་འདི་སྔོན་ ཁྱེད་ཚོས་ངའི་བུ་སྤུན་བསད་པ་རེད། ངས་ཁྱེད་ཚོ་བསད་རྒྱུ་ཡིན་བརྗོད་དེ། ཟླ་བ་འདིའི་ཟླ་སྟོད་དུ་ཁྲུ་ལུས་དང་ཉེ་ཁུལ་དུ་ཨ་ཧྥེ་རི་ཁ་དང་ཁ་རི་བྷི་ཡན་གྱི་མི་རྒྱུད་ཡིན་པའི་ཧྥ་རན་སི་བའི་དམག་མི་གསུམ་དམར་གསོད་བཏང་པ་དང་གཞན་ལ་རྨས་སྐྱོན་བཏང་བའི་ཉེས་འཛུགས་འདུག་མོ་ཧ་མད་མེ་ར་ནི་ཨ་ཧྥེ་རི་ཁའི་བྱང་ནུབ་ས་ཁུལ་ཨལ་ཇེ་རི་ཡའི་མི་རྒྱུད་ཅན་གྱི་ཧྥ་རན་སི་གི་རྒྱལ་འབངས་ཡིན་འདུག་པ་དང་། དེ་སྔོན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དུ་ཕྱིན་ཏེ་ཁ་ཆེ་ཐལ་སྐྱོད་པའི་འཇིགས་སྐུལ་ཚོགས་པ་ཨལ་ཁ་ཨེ་ད་ནས་སྦྱོང་བརྡར་ལེན་ཡོད་ལུགས་བརྗོད་ཡོད་འདུག་ཧྥ་རན་སི་ནང་འཇིགས་སྐུལ་དྲག་རྩུབ་དེ་དག་བྱུང་བར་ཨི་ཟི་རེལ་དང་ཨ་མི་རི་ཀའི་སྲིད་འཛིན་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་སོགས་པས་ཐུགས་གསོ་དང་ཐུགས་འཚབ་གསུང་འཕྲིན་གནང་ཡོད་པ་རེད། ལག་དམར་བ་དེའི་ཁྱིམ་མཚེས་ཀྱིས་རྒྱུན་དུ་མཐོང་ཚུལ་བརྗོད་གསལ་ལ། Il est très normal. ཁོང་ནམ་རྒྱུན་གྱི་མི་དང་འདྲ་བས་ངས་དོགས་པ་ཅི་ཡང་བྱས་མེད། ད་དུང་སྟེར་བཟོ་དོད་པོ་འདུག་པས་ཁྱིམ་མཚེས་བུད་མེད་ཚོས་ཡང་ཡང་ཁོང་གི་སྐོར་གླེང་གི་འདུག་མི་དེས་མི་ཚང་མར་སྐད་ཆ་བཤད་དེ་འཚམས་འདྲི་སོགས་བྱས་པས་མི་ཚོས་ཁོ་ལ་དགའ་པོ་བྱེད་ཀྱི་རེད། ཨ་མི་རི་ཀའི་གཞུང་ཞབས་ཀྱིས་སི་རི་ཡར་དམར་གསོད་ཆེ་ཡང་མི་མང་གི་སྲིད་དབང་འཛིན་མཁན་ལ་ངོ་ལོག་པའི་ངོ་རྒོལ་ལོ་གཅིག་ལྷག་བྱས་མུར། ད་དུང་བ་ཤར་ཨལ་ཨ་སад་གི་སྲིད་དབང་གནས་ཐུབ་པ་ནི་ཨུ་རུ་སུའི་རོགས་རམ་དང་འབྲེལ་ཏེ་ཨི་རན་གྱི་སྲིད་འཛིན་མཧ་མུད་ཨ་མ་ཌི་ནེ་ཇཱད་ཀྱིས་སི་རི་ཡའི་སྲིད་འཛིན་ཨ་སад་ལ་དམག་དོན་འཐབ་ཇུས་དང་གོ་ལག་ཕོན་ཆེ་མཁོ་སྤྲོད་བྱས་པ་ལ་རྒྱ་ཆེར་ཐུག་པ་བརྗོད་དེ། ཨི་རན་གྱིས་སི་རི་ཡར་གོ་ལག་མང་ཆེ་བ་ཨི་རག་གི་ཁ་ཐོག་བརྒྱུད་དེ་གཏོང་གི་ཡོད་དོན། ཨ་རིས་ཨི་རག་གིས་ཨི་རན་ལ་དེ་དག་གི་མཐུན་འགྱུར་བྱེད་རྒྱུ་མཚམས་འཇོག་བྱེད་པའི་རེ་བ་གནང་གི་ཡོད་པ་ཨ་རིའི་ཕྱི་དྲིལ་གཞུང་ཞབས་ཀྱིས་གསུངས་ཡོད་པ་རེད། Would be a violation of UN Security Council. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་15་ཅན་གྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནང་ཉེ་ཆར་སྲིད་གཞུང་དང་མི་མང་བར་འཁྲུག་འཛིང་བྱུང་སྟེ་ཡོད་པའི་སི་རི་ཡར་ཞི་བདེ་སྒྲུབ་ཐབས་ཀྱི་ལས་འཆར་ནུབ་ཕྱོགས་པས་བཏོན་པ་དེར་རྒྱ་ནག་དང་ཨུ་རུ་སུས་དགག་བྱའི་དབང་ཚད་བེད་སྤྱོད་བྱས་ཏེ་བཀག་པས། རྒྱ་ནག་དང་ཨུ་རུ་སུར་སྐྱོན་བརྗོད་ཤུགས་ཆེ་བྱུང་སྟེ་ཡོད་པའི་མུར་སི་རི་ཡའི་ནང་གཞུང་དམག་གིས་ཞི་བའི་མི་མང་དམར་གསོད་བཏང་བའི་གྲངས་འབོར་ཇེ་ཆེ་བྱུང་བཞིན་པའི་སྐབས་འདིར། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་15་ཡོངས་ཀྱི་རྒྱབ་སྐྱོར་ཐོག་ཨིན་སྐད་ནས་ཐད་སྒྱུར་ཞུས་ན་སྲིད་འཛིན་གྱི་བསྒྲགས་གཏམ་ཞེས་པའི་གྲོས་ཆོད་ཞིག་བཞག་ཡོད་པ་རེད། གྲོས་ཆོད་འདི་ནི་ལག་བསྟར་དངོས་ཀྱི་འགན་ཁག་གིས་བསྡོམས་པའི་རིགས་མིན་ཡང་། གྲོས་ཆོད་འདིས་སི་རི་ཡའི་སྲིད་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སི་རི་ཡའི་ཐོག་གི་དམིགས་བསལ་ལས་དོན་མཐུན་ཚོགས་ལ་ཞི་བའི་དོན་ཚན་བདུན་པོར་ཡ་ལན་གང་མྱུར་འཕྲལ་དུ་སྤྲད་དགོས་པ་བཟོ་གི་ཡོད་པ། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་འདི་ཟླའི་གཙོ་སྐྱོང་བ་དབྱིན་ཇིའི་གཞུང་ཚབ་Mark Lyall Grant གྱིས་གསུངས་ཡོད་པ་རེད། Deteriorating situation in Syria. འོན་ཀྱང་གྲོས་ཆོད་བཞག་པའི་ཉིན་གཅིག་རྗེས་ཏེ་ཁ་སང་རེས་གཟའ་ཕུར་བུའི་ཉིན་སི་རི་ཡའི་ནང་གཞུང་དམག་དང་ཞི་བའི་མི་མང་བར་དམར་གསོད་ཆེ་བའི་འཁྲུག་ཟིང་གསར་པ་བྱུང་ཡོད་པ་རེད། Two decades after the end of the Cold War. ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གཟའ་འཁོར་རྗེས་མ་ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་དུ་འཚོགས་རྒྱུའི་རྡུལ་ཕྲན་ནུས་ཤུགས་དང་བདེ་འཇགས་ཐོག་གི་ཚོགས་ཆེན་གཉིས་པའི་སླད་གྲ་སྒྲིག་གནང་བཞིན་ཡོད་པ་རེད། འཛམ་གླིང་ནང་དུ་རྡུལ་ཕྲན་མཚོན་ཆ་སྟངས་འཛིན་བྱེད་ཐུབ་པ་དང་། དེ་འདྲའི་མཚོན་ཆ་དྲག་སྤྱོད་འཇིགས་སྐུལ་རིང་ལུགས་པའི་ལག་ཏུ་མ་ཤོར་བ་སོགས་ཀྱི་དམིགས་ཡུལ་འཛིན་པའི་ཚོགས་འདུ་དེ་འཛམ་གླིང་གི་གཞུང་50་ཙམ་གྱི་འགོ་ཁྲིད་ཚོས་ཆེད་བཅར་གནང་གི་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་ང་ཚོ་ད་ལྟ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་དེའི་ནང་ཨ་མི་རི་ཀའི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨ་རིའི་གྲོས་ཚོགས་ལ་བོད་དོན་ཐད་ལ་རྒྱབ་སྐྱོར་མུ་མཐུད་དེ་ཡོང་རྒྱུའི་ཞུ་སྐུལ་སོགས་གནང་ཡོད་པའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་འདི་ག་རྒྱང་སྲིང་རླུང་འཕྲིན་ཁང་ནང་ལོགས་ལ་གོ་སྒྲིག་གནང་མཁན་གྱི་གྲས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་དང་སྤྱི་འཐུས་ཟུར་པ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ད་ག་ནང་བཞིན་དེ་རྗེས་ལ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་གསུམ་དང་གྲོས་གླེང་ཞུས་པ་ཞིག་སྤྱན་འབུལ་ཞུ་རྒྱུ་བཅས་ཡོད། བྱས་ཙང་ང་ཚོའི་ལས་རིམ་དེ་ཚོ་མུ་མཐུད་གཟིགས་རོགས་གནང་། དང་པོ་དེ་བསྟན་ཆོས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་བོད་དོན་ལས་འགུལ་བ་དང་ད་ག་ནང་བཞིན་བོད་མི་ཚོས་ཚེས་པ་19་དང་ཚེས་པ་20་ཉི་མ་གཉིས་རིང་ག་ལ་ཡ་དེ་ཨ་རིའི་གྲོས་ཚོགས་ལ་ཡ་བོད་དོན་ཐད་ལ་ཞུ་འབོད་ཟེར་ལས་འགུལ་ཞིག་གནང་ཡོད་རེད་བ། ལས་འགུལ་འདི་ད་ད་རིང་ཐེངས་མ་བཞི་པ་ཆགས་ཀྱི་འདུག་ལས་འགུལ་འདི་ག་འདྲས་ཞིག་རེད། དང་པོ་དེ་ངོ་སྤྲོད་ཞིག་གནང་། ལས་འགུལ་འདི་གཙོ་བོ་ད་ཨ་མི་རི་ཀའི་ནང་ལོགས་ལ་བོད་པ་ཨ་རིའི་མི་སེར་ཆགས་བྱས་ད་མང་རུ་འགྲོ་དུས་ཙམ་པ་མི་སེར་གྱི་ཐོབ་ཐང་ལེན་བྱས་ཨ་ནི་སོ་སོའི་གྲོས་ཚོགས་ཀྱི་འཐུས་མི་སོ་སོའི་འོས་བསྡུ་བྱས་པའི་འཐུས་མི་དེ་ཚོའི་རྩ་ལ་ཨ་ནི་སོ་སོའི་གནད་དོན་གལ་ཆེན་པོ་ག་རེ་ཡིན་པ་དེ་བཤད་ག་འགྲོ་ཡག་གི་ལས་འགུལ་ཅིག་སྤྱིར་བཏང་ནས་ཨ་མི་རི་ཀ་ལུགས་སྲོལ་ཡོད་པ་ཅིག་རེད་ཤག་ལས་འགུལ་འདྲ་མི་འདྲའི་ཐོག་ནས་སོ་སོའི་གནད་དོན་ག་རེ་ཡིན་པ་དེ་སོ་སོའི་འོས་ཤོག་བླུགས་བྱས་ཡར་སླེབས་དུས་ཕ་གི་ད་ལས་འགུལ་དེ་ཨ་ནི་ང་ཚོ་དོ་སྣང་བྱེད་ང་ཚོ་གལ་ཆེན་པོ་ཡོད་ཡ་དེ་ཚོ་ཁྱེད་རང་དོ་སྣང་བྱེད་རོགས་གྱིས་བྱས་བྱས་ཞུ་ག་འགྲོ་ཡག་གི་ལས་འགུལ་ཅིག་རེད་ཤག་འདུག་བྱས་བྱས། ཨ་ནི་བསྟན་ཆོས་ལགས། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་རིང་གི་གྲོས་ཚོགས་ལ་ཞུ་འབོད་གནང་ཡག་གི་ལས་འགུལ་འདི་ད་སྔོན་མ་བསྟན་ཆོས་ལགས་ཕེབས་དུས་ལས་འགུལ་དང་པོའི་སྐབས་སུ་འགྲེལ་བཤད་གནང་སོང་། རྣམ་པ་ཚོའི་ངོས་ནས་ད་མཐུན་འགྱུར་གནང་མི་ཤེས། ད་ལས་འགུལ་འདི་ན་སྒྲིག་འཛུགས་གནང་མཁན་མི་འདྲ་ཚོགས་པའི་ཡོད་རེད་ལ་ནི། ད་ག་ནང་བཞིན་ད་རེས་མི་བསྡོམས་པས་140ཕེབས་འདུག་ཨ། ད་དེ་ཚོ་ཨ་མི་རི་ཀའི་མངའ་སྡེ་ཆ་ཚང་ནས་ཡིན་ན་ག་འདྲ་རེད། ད་རེས་བྱས་ཙང་ལས་འགུལ་ནང་ལོགས་ཕེབས་མཁན་མང་ཤོས་རེ་ཞིག་ཆགས་བསྡད་ཡོད། ང་ཚོ་སྤྱིར་བཏང་ལས་འགུལ་འདི་ང་ཚོའི་རྒྱལ་སྤྱི་ང་ཚོའི་ལས་ཁུངས་དེ་རྒྱལ་སའི་ནང་ལོགས་ལ་ཡོད་དུས་ཙམ་པ་ང་ཚོས་མཐུན་འགྱུར་ཞུས། མཉམ་ཞུགས་གནང་མཁན་ནང་ལོགས་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཁག་ཁོ་རང་ཚོས་ཀྱི་འདི་བྱས། ད་ག་ནང་བཞིན་བྱང་ཨ་རིའི་ནང་ལ་ཡོད་པའི་ཨ་ནི་བོད་མི་བོད་རིགས་ཚོགས་པ་ཁག་བྱས། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ། International Tibet Network ཚང་མ་ལོག་གི་མཉམ་དུ་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་མི་གདན་འདྲེན་ཞུས། ཨ་ནི་དེ་ཕེབས་དུས་ཙམ་པ་མང་པོ་ཅིག་ལ་བཞུགས་ས་དེ་ཚོ་ས་གནས་བོད་རིགས་ཚོགས་པས་གྲ་སྒྲིག་ཞུས། དེ་འདྲས་བྱས་བྱས་མཉམ་ཞུགས་ཀྱི་ལས་འགུལ་རེ་ཞིག་རེད། བྱས་ཙང་མི་140ཕེབས་དུས་ཙམ་པ་བྲེལ་ལ་ཁོག་ཁོག་རེ་ཞིག་ཉི་མ་གཉིས་སུ་བྱུང་སོང་། མི་140དེའི་ནང་ལ་ཡང་བོད་མི་གཅིག་པོ་མ་རེད་འདུག་ཨ། དེའི་ནང་ལོགས་ལ། བོད་མི་གཅིག་པོ་མ་རེད། དེའི་ཕུད་དེ་ཕལ་ཆེར་70%བོད་མི་ཆགས། ཨ་ནི་དེ་ནས་ལྷག་མ་དེ་ཚོ་ཕྱི་རྒྱལ་ཆགས་དགོས་ས་རེད། སོ་ས་གནས་ཕལ་ཆེར་ཨ་མི་རི་ཀ་གི་མངའ་སྡེ་16 17ནས་ཕལ་ཆེར་ཕེབས་ཡོད་པ་ཆགས་འདུག 16 17། ཐག་རིང་ཤོས་ག་ནས་ཕེབས་ཡོད་ན། ད་ཐག་རིང་ཤོས་གཅིག་ད་ང་ཚོ་ཕྱི་རྒྱལ་ཨ་ཅག་ལགས་རྒན་གཅིག་མོན་ཊ་ན་ཟེར་ས་ཐག་རིང་པོ་ཆུ་ཚོད་20རི་ལི་ཞོན་བྱས། ཨ་ནི་ང་ཉི་མ་གཉིས་ཀྱི་ལས་འགུལ་དེ་ཡོང་བ་ཡིན། བོད་པའི་གནད་དོན་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་འདུག་ཨ་ནི་ཐག་རིང་པོ་ནས་ཆུ་ཚོད་20རི་ལི་ནང་ལ་ཞོན་ཉི་མ་གཉིས་ལས་འགུལ་སྤེལ་ན། ཨ་ནི་ཉི་མ་གཉིས་པའི་ཉིན་གུང་དེ་ཡང་རི་ལི་ཞོན་བྱས་ཕར་ལོག་ཐེབས། ས་འདི་ག་ཐག་རིང་པོ་ནས། ཨ་ནི་ཁོ་རང་མཉམ་དུ་ཕེབས་མཁན་ད་ལྟ་པར་ནང་ལོགས་གཟིགས་རེད། བོད་པ་ལོ་ཆུང་ཆུང་འདྲ་མང་པོ་ཕེབས་བྱས་ཁོ་རང་ཅིག་ད་ག་ད་ཁྱོད་རང་ཚོ་དངོས་གནས་ལོ་ཆུང་ཆུང་དེ་ཚོ་ཡོན་ཏན་ཡོད་པ་བཤད་ཡག་ཡོད་པ། ཁྱེད་རང་ཚོའི་གི་སྐད་བོད་ནང་ལོགས་ཀྱི་གནས་ཚུལ་དང་བོད་པའི་གི་འབོད་སྒྲ་དེ་ཡར་གཞུང་གི་ལས་ཁུངས་ནང་ལོགས་འཁྱེར་ཡོང་ཐུབ་མཁན་དཔེ་སྤོབས་པ་ཆེ་དགོས་ཡ་འདྲ་འདུག་ད་དེ་འདྲ་བཤད་ཀྱི་ཡིན། ལགས་འོང་། ད་དེ་རྒྱལ་ས་ཝ་ཤིང་ཊོན་ནང་གནང་ཙང་ང་ཚོས་ནས་ད་མི་ཕེབས་མཁན་དེ་ཚོ་མང་པོ་ཅིག་མཇལ་དུས་ལོ་ཆུང་ཆུང་ལྷག་པར་དུ་བསྟན་ཆོས་ལགས་གསུངས་ནང་བཞིན་མང་པོ་ཅིག་ཕེབས་ཤག་ལ་ནི་ཐག་རིང་པོ་ནས་མང་པོ་ཅིག་ཕེབས་དུས་ད་དོ་སྣང་དང་ཨ་ནི་རྒྱལ་ས་ཝ་ཤིང་ཊོན་ཁོ་རང་འཁྲུག་པོ་རེ་ཅིག་ཆགས་སོང་བ་ཉི་མ་གཉིས་རིང་ག་ཨ་ནི་ང་ཚོས་ད་ད་རེས་མཉམ་ཞུགས་གནང་མཁན་ནང་ལོགས་ནས་མི་གསུམ་ཨ་ནི་ཞུ་འབོད་ཉི་མ་གཉིས་པ་ཚེས་པ་20ཐམ་པ་ཉིན་ག་ལ་ཡ་དེ་ག་རྒྱང་སྲིང་ཁང་ནང་ལ་དངོས་སུ་གདན་འདྲེན་ཞུས་ཏེ་ཁོང་ཚོ་གསུམ་ལ་ཡ་ད་ད་རིང་གི་ཞུ་འབོད་འདི་ནང་མཉམ་ཞུགས་གནང་བའི་གི་ཉམས་མྱོང་དང་ད་ག་ནང་བཞིན་ཕན་ཡོན་སོགས་ཀྱི་ཐོག་ལ་བཀའ་འདྲི་ཁ་ཤས་ཞུས་པ་ཡིན། འདི་སྐར་མ་25ཙམ་ཡོད་ཅིག་གཟིགས་རོགས་གནང་། ད་ད་ལྟ་ང་ཚོ་ད་རེས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡང་ཞུ་འབོད་གནང་གར་ཕེབས་མཁན་གྱི་བོད་མི་གསུམ་དེ་གདན་འདྲེན་ཞུས་རྗེས་ཁོང་ཚོའི་ཉམས་མྱོང་ལ་སོགས་པའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དང་པོ་དེ་ལ་སྐུ་མགྲོན་ལ་ཡང་ཝར་མོན་ཊ་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དེ་རྗེས་ལ་ཡང་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས། ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། ངག་དབང་སངས་སྒྲོལ་ལགས་གདན་འདྲེན་ཞུས་ཡོད། དེ་ནས་ཨ་ནི་རྒྱུན་དུ་ནས་བོད་དོན་ཐོག་ལ་ལས་འགུལ་ཤུགས་ཆེ་གནང་མཁན་དོན་གྲུབ་ཕུན་དཀར་ལགས་གདན་འདྲེན་ཞུས་རྗེས་ང་ཚོས་བགྲོ་གླེང་ཞུ་ཡ་ཡིན། ངའི་དྲི་བ་འདི་ཐོག་མ་དེ་དོན་གྲུབ་ལགས་ཞུ་གི་ཡིན། དོན་གྲུབ་ལགས་ད་ད་ལྟ་གོང་ལ་ཡ་སྒྲིག་འཛུགས་གནང་མཁན་ཚོའི་ངོས་ནས་ངོ་སྤྲོད་མང་པོ་ཞིག་གནང་ཚར་ཡོད་རེད། ད་ཨ་མི་རི་ཀའི་ནང་ལ་ཡ་དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་འབོད་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་དུས་ཙམ་པ་དང་པོ་དེ་ལ་ཡ་ཞུ་འབོད་གནང་གར་འགྲོ་མཁན་གྱི་ངོས་ནས་འགྲོ་ལུགས་དེ་ཚོ་ལ་ངོས་འཛིན་ག་འདྲས་བྱེད་དགོས་རེད། འགྲོ་ལུགས་དེ་ཚོ་ག་འདྲས་ཅིག་ལ་ཆ་འཇོག་བྱེད་དགོས་རེད། འདི་ཅིག་ངོ་སྤྲོད་གནང་དང་། ལགས་ལགས། སྤྱིར་བཏང་ནས་ད་ང་ཚོ་ཨ་རི་གི་ད་བོད་མི་ཨ་རིའི་མི་སེར་ཡིན་པའི་ཐོག་ནས་ད་བོད་མི་ལ་རྒྱབ་སྐྱོར་བྱེད་མཁན་ཨ་རིའི་མི་སེར་རང་ཡོད་རེད། དེའི་ཐོག་ནས་ས་གནས་ད་མངའ་སྡེ་སོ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 འི་གི་ད་ག་ཚོད་རེད། གྲོས་ཚོགས་ཀྱི་འོས་མི་ཡོད་རེད་བ། ད་འདི་ལ་ཁོ་ཚོས་སོ་སོ་ང་ཚོའི་གི་ཐོབ་ཐང་ཅིག་ཡོད་རེད། ཁོ་ཚོས་བཤད་ཡ་ང་ཚོའི་གི་ད་ཁོ་ཚོས་ང་ཚོའི་འོས་ཤོག་བླུག་གི་ཡོད་ཙང་ང་ཚོའི་སྐད་ཆ་ལ་ཉན་ཡ་གི་ཐོབ་ཐང་ཅིག་ཡོད་རེད། ཨ་ནི་འདི་ཐོབ་ཐང་འདི་འཁྱེར་ནས་ད་རེས་ད་ལྟ་ང་ཚོ་དེ་གྲོས་ཚོགས་ལ་མར་ཡོང་ཨ་ནི་འདི་ག་ས་བོད་དོན་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ལབ་ནས་འོ་འདི་ཞུ་གི་ཡོད་རེད། ལགས་སོ། ཁོ་ཚོས་ཁྱེད་རང་གིས་གསུངས་དུས་ད་ང་ཚོ་ལ་ཨ་མི་རི་ཀའི་ཡུལ་མི་ཆགས་ཚར་བའི་ངོས་ནས་ཐོབ་ཐང་ཅིག་ཡོད་རེད་གསུང་གི་ཡོད་རེད་བ། ལགས་འོང་། ད་ཡུལ་མི་མིན་པ་ཡིན་ན་དེ་ཞུ་ཡག་འགྲོ་ཡག་གི་ཐོབ་ཐང་དེ་འདྲ་མེད་པ་ཅིག་རེད། ད་ཚང་མ་ཕེབས་ན་འགྲིག་གི་ཡོད་རེད། ད་དཔེར་ན་ད་རིང་ཕེབས་མེད་པའི་མི་གཞན་དག་དེ་ཚོ་ངོ་སྤྲོད་ཅིག་གནང་བ་ཡིན་ན་ག་འདྲས་རེད་ནི། ལགས་འོང་། ད་དེ་འོས་མི་ག་ཟེར་རེད། དེ་ཨ་རི་གི་མི་སེར་མིན་པའི་ང་ཚོ་རྒྱབ་སྐྱོར་བྱེད་མཁན་མི་དགའ་རབ་ཡོད་རེད། ཨ་ནི་མཉམ་དུ་བཀའ་མོལ་གནང་ཡ་དང་དེ་འདྲས་ལ་ག་ཟེར་ཕན་དགའ་རབ་ཐོགས་ཀྱི་ཡོད་རེད་བ། བྱས་ཙང་ཐོབ་ཐང་དེ་ཡིན་ཡ་ད་སོ་སོའི་མི་སེར་ཡིན་པའི་ཐོག་ནས་ཐོབ་ཐང་ཅིག་ཡོད་རེད། ག་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་འོས་མི་དེ་ཚོ་ལ་འོས་ཤོག་མི་སེར་གྱིས་བླུགས་ཡོད་ཙང་ཐོབ་ཐང་མི་སེར་རང་ལ་ཡོད་རེད། ཡིན་ནའི་མི་ག་ཚད་མང་ཕེབས་པ་ཡིན་ནའི་དེ་བས་ཀྱང་བཀའ་མོལ་གནང་ཡ་དང་ཨ་ནི་དེ་འདྲའི་ཐོག་ནས་ཕན་ཐོགས་ཞེ་དྲག་ཡོང་གི་རེད་ལགས། གསང་སྒྲོན་ལགས་ཡིན་ན་ད་ཆབ་སྲིད་བཙོན་པ་ཟུར་པ་ཅིག་རེད། བོད་ནང་གི་གནས་སྟངས་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་རིང་ད་གྲོས་ཚོགས་ནང་ཞུ་འབོད་དེ་འདྲའི་ཐེངས་དང་པོ་མ་རེད། ཐེངས་མ་མང་པོ་ཅིག་མཉམ་ཞུགས་གནང་སོང་ང་། ཐེངས་མ་ཆ་ཚང་ནང་མཉམ་ཞུགས་གནང་ཡིན་ན་ད་ལྟ་བར་དུ། ལགས་རེད། དེ་རེད། གཞིས་སྒར་ལ་མཉམ་ཞུགས་གནང་། དཔེར་ན་ད་ལྟ་ད་ཁོ་གཉིས་གཉིས་ངོ་སྤྲོད་གནང་སོང་། ད་ལྟ་ལྷག་པར་དུ་དོན་གྲུབ་ལགས་གསུངས་པ་ཡིན་ན། ད་སོ་སོ་ཨ་རིའི་ཡུལ་མི་གཅིག་གི་ངོས་ནས་ཞུ་གཏུག་འགྲོ་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། ཞུ་དགོས་ཡ་ཅིག་རེད། ཁྱེད་རང་ངོས་ནས་འདིའི་སྐོར་ལ་ག་རེ་དགོངས། ཐེངས་མ་རེ་རེ་མཉམ་ཞུགས་གནང་པའི་ཉམས་མྱོང་ཐོག་ནས་རེད་བ། ཞུ་གར་འགྲོ་ཡ་འདི་གལ་ཆེ་ལོས་དང་ད་ག་ནང་བཞིན་ཕན་ཐོགས་འདི་ག་ཚོད་གཟིགས་གནང་འདུག་སྤྱིར་བཏང་ངས་ད་ལྟ་སྔོན་ལ་འདི་ངོ་སྤྲོད་ཞུ་འདོད་བྱུང་། ད་ལྟ་དོན་གྲུབ་ལགས་ཀྱིས་གསུངས་སོང་བ་ད། ཞུ་ཡག་ད་ང་ཚོ་ལ་ཐོབ་ཐང་ཡོད་རེད། ཅེས་ནས་མི་སེར་ཡིན་པའི་ཆ་ནས། འདྲ་གསུངས་དུས་ནི་ང་ཚོ་བོད་ནང་ལོགས་ད་ང་ཚོ་མི་སེར་ཙམ་གྱི་དངོས་གནས་སོ་སོའི་རྒྱལ་ཁབ་རེད་པ། ཕ་གི་ནང་བསྡད་དུས་ད་ང་ཚོ་ལ་ཞུ་འབོད་བྱེད་ཡག་དབང་ཆ་ད་ཅི་ཡང་ཡོད་མ་རེད་པ། ང་ཚོས་ད་སོ་སོའི་སེམས་ཁོང་དངོས་གནས་སོ་སོའི་ས་ཆའི་སྒང་སོ་སོའི་ད་རང་དབང་གི་སེམས་ཀྱི་འདུན་པ་དེ་ག་ཡར་བཏོན་དུས་ཁྲིམས་གཅོད་དང་མགོ་ཡར་ཀྱེ་ཀྱེ་བྱེད་བཅུག་གི་ཡོད་མ་རེད་པ། ཡིན་ནའི་ད་རང་དབང་ལུང་པའི་ནང་ཚུར་སླེབས་ནས་ཨ་མི་རི་ཀ་ལྟ་བུ་ཆ་བཞག་ན་ད་ང་དེ་རིང་ཐེངས་མ་བཞི་པ་དེ་འདྲ་ཞུ་ཡུལ་ནང་ལ་འདི་ཞུ་ཡ་བྱུང་། འདི་གའི་ཚང་མ་ལོ་ན་ང་ཚོ་དཔེ་སྤོབས་པ་སྐྱེ་སྐྱེ་བྱས་ཡུལ་ཤེས་ཤེས་བྱས་མིའི་ལུང་པ་ནང་སོ་སོའི་གནས་ཚུལ་ཞུ་ཡ་དང་འདི་དངོས་གནས་ཧང་སངས་སོང་། དེ་དཔེ་སོ་སོའི་ལུང་པའི་ནང་ལ་དབང་ཆ་མེད་རྒྱུ་དེ་ཕྱི་ལ་ཡང་དངོས་གནས་འགྲོ་བ་མིའི་ཐོབ་ཐང་དེ་ག་ཚོད་ཅིག་དངོས་གནས་རིན་ཐང་ཆེན་པོ་བརྩི་གི་ཡོད་པ་དེ་དངོས་གནས་ཞེ་པོ་ཅིག་ཧང་སངས་བྱུང་སོང་། ལགས་སོ། ཨ་ནི་ད་རིང་གི་ཞུ་འབོད་འདིའི་ནང་ལ་ཡ་ད་ཁྱེད་རང་ཆབ་སྲིད་བཙོན་པ་ཟུར་པ་ཅིག་གི་ངོས་ནས་ཕེབས་ཡོད་རེད། ལྷག་པར་དུ་དོན་གྲུབ་དབང་ཆེན་ལགས་ད་ལོ་ཉེ་སོས་བྱས་བོད་ནང་ད་ལྟ་བཙོན་ཁང་ནང་ཡོད་མུས་ཡིན་པ། ཁོ་རང་གི་སྐུ་ཟླ་ལྷ་མོ་མཚོ་ལགས་ཕེབས་ཡོད་རེད། ད་ཁྱེད་རང་གཉིས་གཅིག་ཆབ་སྲིད་བཙོན་པའི་གི་ནང་མི་དང་གཅིག་ཆབ་སྲིད་བཙོན་པ་དངོས་སུ་གནང་མྱོང་མཁན་གྱི་མི་གཅིག་ངོས་ནས་གྲོས་ཚོགས་ལ་ཡང་ཞུ་འབོད་དེ་ཚོ་དམིགས་བསལ་གྱི་གྲོས་ཚོགས་འཐུས་མི་དེ་ཚོ་ཡང་དོ་སྣང་ཞིག་ཆེ་བོ་ཞིག་འདུག་ག་འདྲ་འདུག་གཞན་དག་དང་མི་འདྲ། དེ་མ་འདྲ་བ་ཞིག་འདུག་གང་ཡིན་ཟེར་ན་ད་གཅིག་ནས་ད་ཆབ་སྲིད་བཙོན་པ་ཟེར་དུས་ཡིན་པ་རེད། ད་དངོས་གནས་དཀའ་ངལ་མང་པོ་ཞེ་པོ་ཅིག་མྱངས་བྱས་བཞུགས་ཡོད་རེད་པ། ད་ཅིག་ཉེས་རྡུང་གཅིག་པོ་མ་ཡིན་པ། ཕྱིའི་ལུས་ལ་ད་དཀའ་ངལ་སྤྲད་པ་གཅིག་པོ་མ་ཡིན་པ། ཡང་ནང་སེམས་ལ་དཀའ་ངལ་སྤྲད་ཡག་སྡུག་དེ་འདྲ་མྱངས་བསྡད་ཡོད་རེད། ད་དེའི་བཙོན་ཁང་ནང་ལ་སྡུག་དེ་འདྲ་མྱངས་ཤེས་པ་ནས་ཡང་དེའི་ནང་མི་དེ་གའི་ཕྱི་ལོགས་ལ་ཡང་ད་ག་ནང་བཞིན་དཀའ་ངལ་མྱངས་བསྡད་ཡོད་རེད་པ། སྤྱིར་བཏང་ནས་སྤྱི་ཚོགས་ནང་ལོགས་ལ་ཡང་གཞུང་གིས་ཡང་དེ་ལོག་སྤྱོད་པའི་ནང་མི་རེད་ཟེར་བྱས་ཁྲིམས་བཏང་ཡ་གཅིག་སེམས་ཁྲལ་འདི་གཅིག་མྱངས་ཏེ། ད་དེའི་གི་འཚོ་བ་གཅིག་རང་དབང་ལུང་པའི་ནང་རང་དབང་རྐྱང་རྐྱང་འཚོ་བ་ལོངས་སྤྱོད་བྱེད་མཁན་ཅིག་ལ་ཤེས་དུས་ཁོ་ཚོ་དཔེ་སེམས་ལ་ཆུད་མ་ཐུབ་པ་རེ་ཅིག་ཡོང་འགྲོ་གི་འདུག་ལ། དེ་སྐོར་ལ་ངས་ཅིག་ཞུ་འདོད་བྱུང་། ད་ལྟ་འདི་ཁྱད་པར་ཞེ་དྲག་འདུག་བསམ་གྱི་འདུག་ད་ལྟ་ཁྱེད་ཀྱིས་དྲི་བ་བཀོད་ཞོར་ར། གང་ཡིན་ཟེར་ན་ཅིག་ད་ང་ཚོ་བོད་སྤྱི་ཡོངས་ཀྱི་ཆ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེ། ད་སྲིད་དོན་གྱི་བཙོན་པ་ནང་ནས་དཔེ་གལ་ཆེ་ཤོས་ཆགས་ཀྱི་རེད། ཡིན་ནའང་ཨ་རི་ནང་ཆ་བཞག་ན་ད་ལྟ་ཁོང་འདྲ་པོ་འདྲ་ཅིག་ཁོ་རང་རང་སླེབས་ནས་ང་ཚོ་ནང་དུ་འགྲོ་མཁན་གྱི་ཡང་བཙོན་པ་གི་སྤུན་ཀྱག་ཅིག་ཡོད། ཁོང་དེ་ཡང་གྲོས་ཚོགས་ད་རེས་ཞུ་འབོད་ཞུ་འབོད་ནང་ལ་འོང་། དེ་ཡིན་དུས་ཙམ་པ་ཁོ་རང་གྲོས་ཚོགས་ཀྱི་འཐུས་མི་ཚོ་ཐུག་དུས་ཙམ་པ་དེ་མདུན་ལ་འགྲོ་ནས་ལོ་རྒྱུས་ཤོད། ཨ་ནི་སོ་སོ་མིག་ཆུ་བཏང་དེ་འདྲ་བྱེད་རེས་ཙམ་པ་ཁོ་ཚོ་གི་ཚོར་སྣང་མང་བ་ཅིག་བྱེད། དེ་སྐོར་ལ་དོ་སྣང་མང་བ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་དཔེ་ཁྱད་པར་ཞེ་དྲག་འདུག་བསམ་གྱི་འདུག་ད་དེ་ཟེར་དུས་གསང་སྒྲོན་ལགས་དཔེར་ན་ཨ་རིའི་ནང་ལོགས་ཡིན་པ་ཡིན་ན། ཆབ་སྲིད་ཀྱི་བཙོན་པ་ཟུར་པ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ད་རིང་མཉམ་ཞུགས་གནང་མཁན་ནང་བྱས་པ་ཡིན་ན་ཁྱེད་རང་དང་ཨ་ནི་ལྷ་མོ་མཚོ་ལགས་དམིགས་བསལ་སྒང་ནས་གདན་འདྲེན་ཞུ་རྒྱུ་རེད། ཨ་ནི་གཞན་དག་དེ་འདྲའི་ཕེབས་དགོས་ཡ་གལ་ཆེན་པོ་ཡིན་ཟེར་བ་ད་ཁོ་རང་ངོ་སྤྲོད་གནང་བྱས། ནོ། དཔེ་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་ད་ཁོ་རང་ཚོས་དོ་སྣང་དེ་ག་ཚོད་གནང་གི་འདུག་སྤྱིར་བཏང་ད་ང་རང་ཚོ་བོད་ཀྱི་གནད་དོན་དེ་ང་རང་ཚོས་འགན་མང་འཁྱེར་དགོས་རེད། ང་རང་ཚོས་སོ་སོའི་ལུང་པ་དེ་གླེང་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད། འདི་ལས་ང་ཚོ་ཡང་རྒྱབ་སྐྱོར་ཐོབ་ཡ་གལ་ཆེན་པོ་རེད་འདུག་འདི་ང་ཚོ་ད་རེས་ད་དུ་ཞུ་འབོད་གནང་ག་ད་ཕེབས་མཁན་མང་པོ་བྱུང་ཡོད་རེད། འདྲ་ཡ་ཞུ་འབོད་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོས་ཐོ་ལེན་ན་དཔེ་ཞུ་ནས་དཔེ་དེ་དོ་སྣང་ཆེན་པོ་གནང་གི་འདུག་ད་སྤྱིར་བཏང་མ་གཞི་ད་ལོ་བཞི་ཙམ་འགྲོ་གི་རེད། འདི་གའི་ནང་ལོགས་ཡ་ཁོ་རང་ཚོར་ཞུ་འབོད་བྱས་ནས་གྲུབ་འབྲས་ཆེན་པོ་འདི་ཐོན་པ་ད་ཟེར་ན་གལ་ཤུགས་ཆེན་པོ་སྟོན་ཡ་ཡོད་མ་རེད། ཡིན་པས་ནས་ཁོ་རང་ཚོས་དོ་སྣང་ཆེན་པོ་གནང་བྱས་ཅིག་འབད་བརྩོན་དེ་ཤུགས་ཆེན་པོ་གནང་གི་འདུག་ཨ་ནི་ང་ཚོའི་ངོས་ནས་ད་མུ་མཐུད་ནས་མ་བརླག་བྱས་མུ་མཐུད་ནས་ད་ཚང་མ་ལོག་གི་ཅིག་ཞུ་འབོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་ཤག་ཞུ་འབོད་གནང་མཁན་ཚོས་ཀྱི་དམིགས་ཡུལ་ཅིག་ད་ག་འདྲ་ལོ་རྟག་པར་རེ་ཞིག་ད་ད་ལྟ་རང་དངོས་སུ་ཐོན་པའི་གྲུབ་འབྲས་ལམ་སང་ལག་པར་བསྟན་ཡ་འདི་རེད་ཡོང་གི་མེད་རེད། མུ་མཐུད་ནས་ཞུ་ཡ་དེ་གལ་ཆེན་པོ་ཡིན་པ་གསུངས། ཁོ་རང་ཚོ་འདྲ་མང་པོ་ཅིག་འདྲ་དགོངས་ཀྱི་འདུག་ཡིན་གཅིག་མིན་གཅིག་བཙོན་པ་ཅིག་མར་གློད་གྲོལ་ཐོབ་ན་མ་ཞུ་ཡང་ཅིག་འབྲས་བུ་མ་སྨིན་པ་རེད་ཅེས་འདི་ཚོགས་དེ་འདྲས་རང་དེ་མ་རེད། ཅིག་ད་ང་ཚོས་ཞུ་འབོད་ཡ་འདྲ་ཞུས་ཡང་ཁོ་ཚོས་དེ་ནང་ལ་ཡ་འདི་ཅིག་བཙོན་པ་གཅིག་གི་མིང་གཅིག་ལས་མེད་ནས་བཏོན་ཡག་དང་འདི་བྱས་པ་ཡིན་ན་བཙོན་ཁང་ནང་ལ་ཡིན་གཅིག་མིན་གཅིག་བཙོན་པ་གློད་གྲོལ་མ་ཐོབ་པ་ཡིན་ནའི་ཉི་མ་གཅིག་གི་ཁ་ལག་གཅིག་ལས་མེད་ནས་ཡང་ཡར་རྒྱས་རེ་འགྲོ་གི་འདུག་ཨ། འདི་འདྲས་ཆུང་ཆུང་ཅིག་ཡིན་ནའི་ལས་ཅིག་འགུལ་སྐྱོད་ཐེབས་ཀྱི་ཡོད་རེད་པ་ལ། བྱས་ཙང་འོ་དེ་ཅིག་ག་རེ་ཡིན་ནའི་ལས་ད་ཅིག་འབྲས་བུ་སྨིན་གྱི་འདུག་ད་ང་རང་ངོས་ནས་འོ་དེ་ཅིག་འགྲེལ་བཤད་ཞུ་འདོད་བྱུང་། གསང་སྒྲོན་ལགས་གསུངས་ན་ད་ནམ་རྒྱུན་མཚམས་མཚམས་ད་ནང་མི་ཁ་ཤས། ཆབ་སྲིད་བཙོན་པ་དང་དེ་འདྲའི་ཕ་གི་ལ་བཙོན་ཁང་ནང་ཡོད་མི་ཁ་ཅིག་གིས་ད་གསར་འགྱུར་དང་ཕྱི་ལོགས་ནས་དོ་སྣང་བྱས་པ་ཡིན་ན་གནོད་མ་ཡོང་ངའི་སེམས་ཁྲལ་བྱེད་མཁན་འདུག་ཡང་ཁ་ཅིག་གིས་མང་བཤད་པ་ཡིན་ན་ ཕན་ཐོགས་འདུག་ཟེར། ད་ཁྱེད་རང་གསུངས་ན་ཕན་ཐོགས་རེད་གསུངས། ད་ཡང་འདི་ལ་གསུང་སྟངས་ཤིག་འདུག་ད་ང་ཚོ་ཡང་ད་ལྟ་གསར་འགྱུར་ཁ་ཤས་ནས་འདྲ་ཐོན་གྱི་འདུག་ག་ཕར་ཕྱོགས་ངོས་ཀྱི་གནས་ཚུལ་ད་དཔེ་ཆ་བཞག་ན་བཙན་བྱོལ་ནས་ཕར་ཕེབས་རྒྱུ་བྱས་ན། བཙན་བྱོལ་ནང་ལོགས་ག་རེ་གནང་ཆ་ཚང་གསུང་གི་འདུག་ག་འདི་ཡག་པོ་མཐོང་མི་འདུག་གང་ཡིན་ཟེར་ན་ཕར་ཕྱོགས་ངོས་བཙོན་ཁང་ནང་ལོགས་བཞུགས་བཞུགས་མཁན་དེ་ག་རེ་རྒྱ་མིའི་ངོས་ནས་ཧ་གོ་གི་རེད། འདི་ག་རེ་གསུངས་ཡོད་མེད་དེ་ང་ཚོས་ད་དུང་ཧ་གོ་གི་ཡོད་མ་རེད་བ། ང་ཚོས་གསར་འགྱུར་ནས་ཚང་མ་གསུངས་ན་རྩིས་སྤྲད་ཉུང་སུ་རུ་རེད་ཤི་འདུག་བྱས་ཙང་འདིའི་ཐོག་ལ་ཡང་ཏོག་ཙམ་གཟབ་གཟབ་གནང་དགོས་གལ་ཆེན་པོ་ཞིག་ཚོར་གི་འདུག་ད་དཔེར་ན་དོན་གྲུབ་ལགས་ད་རིང་གི་ཨ་རིའི་གྲོས་ཚོགས་ཀྱི་ཞུ་གཏུག་འདིའི་ནང་ལ་ཡང་དོན་ཚན་རིམ་པ་ལྔ་བསྒྲིགས་གནང་འདུག་ཨ། དོན་ཚན་དེ་ཚོ་ངོ་སྤྲོད་ཞིག་གནང་དང་། དེ་ཚོ་ད་ང་ཚོའི་གསན་མཁན་ཚོས་ཞུ་གཏུག་བྱེད་གར་འགྲོ་དུས་ག་རེ་ཞུ་དགོས་ན་བསམ་སྲིད་པ་རེད་ནོ། ལགས་ལགས། ད་ལྟ་གྲ་སྒྲིག་བྱེད་མཁན་ལྷན་རྒྱས་ཚོ་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཡོད་རེད། ཨ་ནི་དོན་ཚན་ད་ང་ཚོ་ས་གནས་ག་ཟེར་དགོས་རེད། མང་པོ་བྱས་ནས་མི་ཧ་ལམ་140་རེད་50་རེད་ཅིག་ཡོད་རེད་བ། ད་ལབ་དུས་ཚང་མས་ཀྱི་བཀའ་མོལ་འདི་གཅིག་པ་གནང་པ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོ་ག་ཟེར་དེ་ད་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ཚང་མའི་ཐོག་ནས་ཡག་པོ་ཆགས་ཡ་གི་རེ་བ་ཐོག་ནས་ཨ་ནི་དོན་ཚན་ལྔ་ཅིག་གསུངས་འདུག་བ། དོན་ཚན་ལྔ་དེ་དེ་འདྲས་རེད་ཤག་དང་པོ་དེ་ད་ལྟ་ག་ཟེར་གྲོས་ཚོགས་གོང་མའི་གི་ཐོག་ནས་ད་ལྟ་ཤོག་གུ་ཅིག་བཏོན་ཡོད་རེད། དེ་ལ་ད་ལྟ་བོད་ལ་ད་ག་ཟེར་རེད་དེ་རྒྱབ་སྐྱོར་བྱེད་ཡ་ཅིག་དང་ད་རྒྱ་མི་རྒྱ་ནག་དམར་ཤོག་གི་སྡུག་པོ་བཏང་ཡ་དེ་མཚམས་བཞག་དགོས་ཡོད་ཟེར་གཅིག་བྱས། གཉིས་པ་ནས་ད་ལྟ་ད་ཨིན་ཇི་ནང་ཞུས་པ་ཡིན་ན་Voice of America རེད་བ། ཁོང་ཚོའི་གི་ད་ལྟ་བར་དུ་ལོ་20འི་ཐོག་ནས་ག་ཟེར་དེ་གྲོས་ཚོགས་ཀྱི་དཔལ་འབྱོར་དང་འགྲོ་སོང་བཏང་བཞག་ཡོད་རེད། ད་འདི་བཅད་ཡ་གི་ཉེན་ཁ་འདྲ་བོ་ཅིག་སླེབས་བསྡད་ཡོད་རེད། ད་འདི་མ་བཅད་རོགས་བྱེད། འདི་གི་བཅད་ཨ་ནི་རྒྱུ་མཚན་དང་འདི་ག་ཟེར་རེད་འགྲེལ་བཤད་ཅིག་རྒྱབ་ཡ་གཉིས་པ་འདི་བྱས། གསུམ་པ་དེ་ལ་ཨ་ནི་ད་ལྟ་གྲོས་ཚོགས་ཀྱི་མུ་མཐུད་ནས་ད་ལྟ་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་གི་དཔལ་འབྱོར་བཏང་ཡ་འདི་མུ་མཐུད་ནས་གནང་རོགས་བྱེད། ཨ་ནི་བཞི་པ་དེ་ལ་ཆབ་སྲིད་བཙོན་པ། ད་ཆབ་སྲིད་བཙོན་པ་ལ་ཕར་གུ་ཡངས་བཏང་ཡ་དང་གློད་ཡ་གི་དཀའ་ལས་གཅིག་བྱས། ཨ་ནི་ལྔ་པ་དེ་འདིར་ད་ལྟ་གཞིས་ཆགས་ཐོག་ནས་ད་ལྟ་ཨ་རི་ལ་1990ལོ་ལ་1000བཞེས་ཡོད་རེད་བ། དེ་ནང་བཞིན་ད་མ་འོངས་པ་ལ་3000ཅིག་བཞེས་ཐུབ་ཡ་གི་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ལ་དེ་ཚོ་ང་དོན་ཚན་དེ་ཚོ་ང་ཞུས་ཡོད་རེད། དོན་ཚན་དེ་ཚོ་འདུག་སྐལ་བཟང་ལགས་དཔེར་ན་འདུག་སེ་བལྟས་བསྡད་ན་དངོས་གནས་བོད་པ་ལ་དགོས་ཡ་གི་དོན་ཚན་རྐྱང་ཡིན་པ་ཞིག་ང་ཚོས་མཐོང་ཚུལ་ཡོང་གི་འདུག་ཡིན་ནའི་ཁྱེད་རང་ངོས་ནས་ད་ལོ་རྟག་པར་ཕེབས་བཞུགས་ཙང་ད་ལོའི་ལོ་གི་དོན་ཚན་དེ་ཚོ་དམིགས་བསལ་གྱི་མི་འདྲ་ཡོད་པ་དང་ལྷག་པར་དུ་དོན་ཚན་ད་རིང་ལྔ་ད་ལྔ་དེ་མར་གལ་ཆེན་པོ་བྱས་འབྲི་དགོས་ཡ་དེ་དུས་ཚོད་རྐྱེན་པས་ཁྱད་པར་ཞིག་འགྲོ་གི་རེད། གྲོས་ཚོགས་འཐུས་མི་ལ་སྙན་སེང་ཞུ་དུས་ཁོང་ཚོ་ཡང་དུས་ཚོད་མང་པོ་ཡོད་མ་རེད། དགོས་ཡ་གི་དོན་ཚན་དེ་ཚོ་གལ་ཆེ་དེ་གའི་ཁྲག་མ་འགྲོ་བ་ཡིན་ན་ད་དེའི་ཐོག་ལ་ཁྱེད་རང་དོན་ཚན་སྒྲིག་སྟངས་དེ་ག་ལ་སྒྲིག་འཛུགས་གནང་མཁན་གྱི་ངོས་ནས་གྲ་སྒྲིག་གནང་སྟངས་དེ་ཚོའི་སྐོར་ལ་ཁྱེད་རང་བསམ་ཚུལ་ག་རེ་བྱུང་གནང་སོང་། ད་རེས་ང་ཚོ་འདི་ཞུ་གཏུག་བྱེད་ཡ་དེ་ལོ་བཞི་འགྲོ་གི་རེད། ཨ་ནི་ང་རང་ཡིན་ན་ལོ་དང་པོ་དེ་སླེབས་མེད། སླེབས་ཐུབ་མ་སོང་། ལོ་གསུམ་པ་དེ་སླེབས་པ་ཡིན། དེ་ནང་ནས་ད་ང་ཚོ་བོད་དོན་ག་རེ་ཟེར་རྒྱབ་སྐྱོར་ཚོགས་པ་དེ་ཡིག་ཆ་དོན་ཚན་ལྔ་དེ་བཟོ་རྒྱུ་དེ་ནང་ནས་འགྲེལ་བཤད་རྒྱག་དགོས་རེད་ཁོ་ཚོ་ལ། ཡིན་དུས་སྤྱིར་བཏང་གི་ད་ལྟའི་དོན་ཚན་ཚང་མ་དེ་ངའི་བསམ་པ་ལ་ཅིག་རྒྱ་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། འདྲ་མི་འདྲ་ཅིག་ཡོད་རེད། ཡིན་ན་ད་ཨ་མི་རི་ཀ་དེ་ལ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས། དེ་ནང་ནས་དཔེར་ན་ཞུ་གཏུག་དེ་འདྲ་བྱེད་མཁན་ཕལ་ཆེར་ཉི་མ་རེ་རེ་ལ་10 20 30 40 50 60ཡོད་རེད་ཟེར་ན་འགྲིག་གི་ཡོད་རྒྱུ་རེད། འཛམ་བུ་གླིང་གི་མི་སྣ་འཛོམས་ས་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལོ་གི་དེ་དམིགས་བསལ་གྱི་ག་རེ་ཆགས་སོང་ཟེར་ན་ད་ཅིག་ལོ་ལྔ་གཉིས་པ་དེ་ལ་ཡོང་དུས་བཟང་པོ་མི་འཛོམས་སྟངས་ཀྱི་ཁྱད་པར་ཆ་བཞག་ན། ཁྱད་པར་སླེབས་སྟངས་འདུག་དང་པོ་ལོ་འདི་ལ་མི་ཉུང་ཉུང་ཅིག་རེད་ཤག་ད་རིང་ཡང་མི་140ཟེར་བཟང་པོ་ཕ་གིའི་ཚོགས་ཁང་ནང་ལ་ཤོང་ལ་མ་ཤོང་ལ་དེ་འདྲ་ཅིག་ཆགས་སོང་། དེ་ཡིན་དུས་ངས་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་བྱེད་དགོས་དེ་ཞུ་གཏུག་རྒྱག་དགོས་དེ་གལ་ཆེན་པོ་རེད། དེ་འབྲས་བུ་ལམ་སང་མི་ཟེར་ཡ་དེ་ད་ངས་ཁག་པོ་རེད་བསམ་གྱི་འདུག་ཡིན་ན་ད་དེ་ཞུ་གཏུག་རྒྱག་ནས་ང་ཚོ་གི་དེ་འདྲ་ཅིག་ཕ་གི་ལ་ཐོབ་ཐང་དགོས་ཟེར་ཡ་རྩོད་ཡ་དེ་ང་ཚོ་ལས་འགན་ཆགས་བསྡད་ཡོད་རེད། དེ་འབྲས་བུ་ན་རེད་མ་འབུ་ན་རེད་ང་ཚོ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་ནས་ད་ལྟ་དམིགས་བསལ་གྱི་ང་ཚོ་དེ་བོད་ནང་ལ་ཛ་དྲག་གི་དམིགས་བསལ་གྱི་དོན་ཚན་ཅིག་བཞག་ཡ་དེ་སྐོར་ལ། དྲག་གནོན་མཚམས་འཇོག་བྱེད། དྲག་གནོན་མཚམས་འཇོག་བྱེད་དགོས་ཟེར་ཡ་དེ་སྐོར་ལ་ང་ཚོ་དོན་ཚན་རིམ་པ་ཅིག་ཏུ་མར་བཤད་དུས་ཡོད་ནི་དེ་གི་ཆེད་དུ་དེ་གི་རྐྱེན་པས་ད་ལྟ་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་མི་གསུམ་གྱིས་ཟས་བཅད་ངོ་རྒོལ་བྱེད་དགོས་ཡོད་རེད་ཟེར་དེ་ནང་དུ་ཞུ་རྒྱུ་བྱུང་། ང་རང་གི་ནང་ཞུ་རྒྱུ་བྱུང་། དེ་ཞུ་དུས་བཟང་པོ་ད་བོད་ནང་ལ་གནས་མཁན་བོད་མི་དེ་ཚོ་སྲོག་སྐྱོབ་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་སྡོད་ཀྱི་ཡོད་ན་ད་ཨ་རི་ནང་ལ་བོད་མི་དེ་ཚོ་ཤི་མ་བཅུག་རོགས་བྱོས། ཨ་ནི་ང་ཚོ་ཅིག་མི་གི་རིན་ཐང་ཆེན་པོ་ཡིན་རྒྱུ་དེ་དེ་འདྲ་གི་འགྲེལ་བཤད་རྒྱག་ནས་བཤད་རྒྱུ་བྱུང་། དེ་ཡིན་དུས་དེ་དམིགས་བསལ་གྱི་ད་ལྟ་ང་ཚོ་མི་གི་ཟས་བཅད་ངོ་རྒོལ་བསྡད་ས་ནང་ནས་ཨ་མི་རི་ཀ་མི་སེར་ཡིན་པ་ཅིག་ཡོད་རེད། འོ་དེ་ཡིན་དུས་ དེ་མི་སེར་ཡིན་རེད་ཟེར་དུས་ཙམ་པ་ནི་གྲོས་ཚོགས་ཚང་མ་དེ་གི་དོ་སྣང་ཆེ་བྱེད་ཀྱི་འདུག་ཨ་ལས་ཟས་བཅད་ངོ་རྒོལ་ཞུ་མཁན་ནང་མི་གཅིག་ད་ལྟ་ང་ཚོ་ལོ་རྒན་པ་དེ་ཁོ་ཨ་མི་རི་ཀ་མི་སེར་ཆགས་བསྡད་ཡོད་རེད་བ། རེད་རེད། དེ་ཡིན་དུས་དེ་ཁོ་རང་ཚང་གི་མི་དེ་ག་རེ་རེད་མིང་ག་རེ་རེད་ཟེར་ཡ་ཅིག་སེམས་ནང་ལ་དོ་སྣང་ཆེ་རུ་ཅིག་སླེབས་ཡ་འདུག་ལགས་སོ། དེ་དང་ཆབས་ཅིག་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ཆབ་སྲིད་བཙོན་པ་ཡིན་ན་ལ་ང་ཚོ་འདི་ནས་གི་སྤུན་ཀྱག་ད་ཁོ་རང་གི་དེ་འདྲ་ཆབ་སྲིད་བཙོན་པ་ཡིན་ངའི་སྤུན་ཀྱག་དེ་ཚོ་མ་འོངས་པ་ཕེབས་ཐུབ་ན་ངའི་སྤུན་ཀྱག་ཡིན་ཟེར་དེ་འདྲ་དེ་འདྲ་ཡིན་ཟེར་ལོ་རྒྱུས་བཤད་ཐུབ་པ་ཡིན་ན་ཤུགས་ཆེ་ཡ་འགྲོ་ས་རེད་བསམ་གི་འདུག་ངས་དེ་ཞུ་དགོས་སོང་། སྤྱིར་བཏང་ད་གིན་སྤྱིར་བཏང་ནས་ད་ང་ཚོས་ཕ་གིའི་གྲོས་ཚོགས་ལ་ད་འབོད་སྐུལ་ཞུ་བར་འགྲོ་གི་ཡོད་རེད་བ། དེ་ང་ཚོའི་སྤྱིར་བཏང་གི་བསམ་ཚུལ་ཐོག་ནས་འབོད་སྐུལ་ཞུས་པ་གཅིག་པོ་ལ་འགྲིག་གི་མི་འདུག་ཨ་ནི་ང་ཚོ་སོ་སོའི་ས་གནས་ལ་ཕར་ཕྱིན་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ཁོ་ཚོས་ཀྱི་ད་ང་ཚོས་དེ་ཡི་གེ་དེ་ལ་མིང་ཐོ་རྒྱག་དགོས་གསུངས་པ་ཡིན་ན་ཨ་ནི་མུ་མཐུད་ནས་འབྲེལ་བ་བྱེད་ཡ་ཅིག་དང་དུས་རྒྱུན་དུ་ནས་ང་ཚོ་ད་གྲོས་ཚོགས་དང་འཐུས་མི་དེ་ཚོ་མཉམ་དུ་འབྲེལ་བ་ཉར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་ག་ཟེར་ན་དཔེ་ཆ་བཞག་ན་ང་ཚོའི་ཕྱོགས་ལ་ཡིན་པ་ཡིན་ན་རེད། མི་ཁ་ཤས་ད་དེ་སླེབས་ནས་ལོ་གསུམ་བཞི་འགྲོ་གི་ཡོད་རེད། ད་དེ་ག་དེ་དུས་ཙམ་པ་ཕ་གིའི་ལས་བྱེད་དེ་ངོ་ཤེས་དུས་ཙམ་པ་ལ་འདྲ་ཡ་ཁྱོན་ནས་མི་འདུག་ངོ་ཤེས་པ་རེད་བ། ཕར་མིང་ཐོག་ནས་ངོ་ཤེས་ཚུར་ངོ་ཤེས། ཨ་ནི་སྤྱིར་བཏང་ནས་ཁོང་ཚོས་སོ་སོའི་བོད་འདོད་བོད་པའི་གི་དོན་དག་དེ་ག་ས་དོན་དག་དེ་ཚོ་ཡག་པོ་གོ་ཚོད། ཨ་ནི་དེའི་སྒང་ལ་སྣོན་པ་རྒྱབ་ཡ་ཐོག་ནས་ཨ་ནི་ཡག་པོ་ཞེ་དྲག་འདུག་བྱས་ཙང་ང་ཚོས་མུ་མཐུད་ནས་འབྲེལ་བ་བྱས་ཏེ་ང་ཚོས་སྤྱིར་བཏང་ནས་ད་ལྟ་དེ་བོད་མི་ཚང་མ་ལ་དེ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ད་ག་རང་ང་ཚོས་ཞུ་དགོས་རེད། དེ་ཁོང་གསུངས་པ་ནང་བཞིན་རེད། ད་ལྟ་ངས་ང་དཔེར་ན་བི་མ་ལ་ང་ཚོ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གསུམ་ཡོད་རེད། ཨ་ནི་དེ་མ་ཚད་པ་གཞན་པ་འཐུས་མི་གཞན་པ་ལ་ང་ཚོ་བསྐྱལ་བ་ཡིན། དེ་དུས་བཤད་རྒྱུ་བྱུང་། ཨ་ནི་ང་བི་མ་ནས་ཡིན། ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་གསུམ་ཡོད་རེད། གསུམ་ཀ་གི་བོད་པ་ཐོག་ལ་100%་རྒྱབ་སྐྱོར་བྱེད་བསྡད་མཁན་རེད་ཟེར་ནས་ཁྱེད་རྣམ་པ་ཚོ་ལ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ལོ་རྒྱུས་བཤད་རྒྱུ་བྱུང་། དེ་ག་རེ་རྐྱེན་བྱུང་རེད་ཟེར་ན་ང་ཚོ་ཕ་གི་བོད་པ་བི་མ་ལ་བསྡད་མཁན་དེ་ཚོ་གི་འབྲེལ་བ་བཞག་སྟངས་བྱས། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་གི་མཛད་རིམ་དེ་རེད། ཡིན་ན་ང་ཚོ་འབྲེལ་བ་བཞག་སྟངས་དེ་འདྲ་གི་ཤུགས་ཆེན་པོ་ཞེ་དྲག་ཅིག་ངས་ཐེབས་ཀྱི་རེད་བསམ་གྱི་འདུག་ནི་གཅིག་ང་ཚོ་ཡིན་ན་ལ་དེ་པ་ཡོང་དུས་ལ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ག་དུས་ཡིན་ན་མང་ཆེ་བ་གི་བི་མ་གི་དཔོན་པོ་གི་ས་གནས་ལ་ཤི་དེ་ཚོ་ཁོ་ཚོ་གི་བྱེད་ཀྱི་རེད་ཟེར་གསུངས་འདུག་གི་དུས་སོ་སོ་ཡིན་ན་ལ་ཡང་ཅིག་སྤོབས་པ་ཅིག་ལའང་དེ་འདྲ་ཅིག་ཡོད་དུས་བསམ་པ་གལ་ཆེན་པོ་ཞེ་དྲག་རེད། ལོ་དོན་གྲུབ་ལགས། ཨ་ནི་ད་ལྟ་གསུངས་སོང་ད་ས་གནས་ཀྱི་མུ་མཐུད་ནས་འབྲེལ་བ་བྱས་གལ་ཆེན་པོ་ཡིན་པ་དེ། དེ་དཔེར་ན་ད་ད་རིང་འདི་ལ་ཡ་རྒྱལ་ས་ཝ་ཤིང་ཊོན་ནང་རང་ཕེབས་ཉི་མ་གཉིས་རིང་གོ་ལ་ཡ་གྲོས་ཚོགས་ལ་ཡ་ཞུ་གཏུག་གནང་མཁན་མི་དེ་ཚོ་གཅིག་པོ་མ་ཡིན་པ་ད་ས་གནས་ག་པར་ཡོད་པ་ཡིན་ནའི་མི་མང་ཚང་མས་ད་འབྲེལ་གནང་ཡ་ཡོད་པ་ཅིག་རེད། ད་ག་རང་ད་ད་ལྟ་དེ་ཨ་རིའི་ལུང་པ་ལ་ད་དེ་འགོ་བཙུགས་པའི་བཟོ་འདྲ་ཅིག་རེད་བ། དེ་ལ་བོད་པ་མང་པོ་ཡོང་བྱས་ནས་ཡིན་ནའི་ད་ད་ལྟ་ཨིང་ལན་ལ་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་བྱས། ཨ་ནི་ཁེ་ན་ཌ། ཨ་ནི་རྒྱ་གར་ལ་ངས་གོ་ཡ་ལ་རྒྱ་གར་ལ་བྱེད་ཀྱི་ཡོད་ཟེར། ད་འདི་ང་ཚོའི་བོད་མི་དང་བོད་མི་རྒྱབ་སྐྱོར་ག་ས་བོད་དོན་རྒྱབ་སྐྱོར་བྱེད་མཁན་ཐོག་ནས་ཐབས་ཤེས་མང་པོ་ཅིག་འཚོལ་དགོས་ཀྱི་ཡོད་རེད། ང་ཚོ་ཞི་བདེའི་ཐོག་ནས་འགྲོ་གི་ཡོད་དུས་ཙང་ད་ཐབས་ཤེས་འདྲ་མ་འདྲ་བྱེད་ཡ་ཡོད་རེད། བྱས་ཙང་འདི་ད་ལྟ་སོ་སོའི་གཞུང་ལ་འབོད་སྐུལ་ཞུ་ཡ་དེ་གི་སོ་སོའི་ལས་འགན་གཅིག་པོ་མིན་པ་བྱས་ཐོབ་ཐང་དེ་ཁྱི་ཨ་ནི་བྱེད་ཐུབ་ཡ་གི་བོད་མི་ཚང་མ་ངས་གལ་ཆེན་པོ་ཞིག་ད་རེད་བསམ་གྱི་འདུག་བྱས་ཙང་འདི་མུ་མཐུད་ནས་བྱས་ དེ་ཁོང་གསུངས་པ་དང་ནི་ཤེས་རེད། ད་ལྟ་འདི་དཔེར་ན་ཆ་བཞག་ན་ང་ཚོ་བོད་ལ་འདྲ་པོ་ཡིན་ན་དེ་འདྲ་གི་གོ་སྐབས་ཁྱོན་ནས་རྩ་བ་ནས་ནི་བསམ་བློ་འཁོར་ཡ་ཁོ་རང་ཡོང་བ་ཡོད་མ་རེད་བ། རེད་རེད། ལག་ལེན་བསྟར་ཕར་ཡོད་ཤོག་ངོ་སྤྲོད་ཞུས་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཟེར་དུས་ཙམ་པ་ད་བོད་ནང་ལ་ཕར་ངོ་སྤྲོད་འདུག་པ་ཡིན་ན་ད་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཟེར་དེ་ཟེར་གྱི་ཡོད་ར། ད་ནམ་རྒྱུན་རྒྱ་ནག་མི་དམངས་འཐུས་མི་ལ་ད་མཇལ་ཁ་ཐད་ཀར་དེ་འདྲ་ཕྱིན་རྗེས་ཞུ་གཏུག་རྒྱབ་པ་དེ་འདྲ་ད་བསམ་གྲུབ་ལགས་ལ་ཉམས་མྱོང་ཆེན་པོ་ཡོད་ཀྱི་རེད་བ། དེ་འདྲ་ད་ཡོད་མ་རེད་བ། འདྲ་ད་རྩ་བ་ཉིད་ནས་ཡོད་མ་རེད། ད་ཨ་ལས་དཔེ་བྱས་ན་རྒྱ་ནག་ནང་ལོགས་ལ་རྒྱ་ཁོ་རང་ཚོའི་རྒྱ་མི་མི་རིགས་ཡིན་ནའི་ལས་ཞུ་འབོད་བྱེད་ཡ་ལ་ད་དེ་ག་ཚོད་དཀའ་ངལ་འཕྲད། ང་ཚོ་བོད་པ་ད་ཨ་འདྲས་བསམ་བློ་བཏང་ཡག་དབང་ཆ་ཡོད་མ་རེད་བ། དེ་འདྲས་ད་འགྲོ་ཡ་བཞག་ནས་ཨ་འདྲས་ད་ཁོ་ཚོས་སྔོན་མ་ཚིག་ནང་ད་ཨ་འདྲས་ལབ་དགོས་རེད། སྐད་འབོད་བྱས་ནས་ཡར་གོང་ལ་ཞུ་དགོས་རེད། ད་དེ་འདྲས་ཞུ་ཡ་ཁོ་ར་མི་རུ་རུ་གཉིས་གསུམ་སྐད་འབོད་ཀྱི་དེ་སྐོར་ཡོད་མ་རེད། ད་བར་སྐོར་ནང་ལ་མི་གཉིས་གསུམ་རུ་རུ་བྱས་ད་ལམ་སང་ཉེན་རྟོག་པ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲས་ད་རྦད་དེ་ཞུ་ཧེ་བག་ཆེན་པོ་རེད། ལགས་སོ། ཨ་ནི་ དེ་དང་ཆབས་ཅིག་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་འདི་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན། དེ་ཡིན་སྤྱིར་བཏང་བྱས་ན་ད་ཨ་མི་རི་ཀ་ཟེར་མཁན་དེ་འཛམ་བུ་གླིང་གི་དཔོན་པོ་འདྲ་པོ་ཆགས་བསྡད་ཡོད་རེད། དེ་གི་གྲོས་ཚོགས་གོང་འོག་གཉིས་དེ་ད་འཛམ་བུ་གླིང་ཡར་བཟོ་མར་བཟོ་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཅིག་ཁོ་ག་རེ་ཟེར་རེད། དེ་ཐུག་ནས་སྐད་ཆ་བཤད་དུས་ཙམ་པ་དང་པོ་ཐུག་དུས་དངོས་གནས་དྲང་གནས་སོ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 ་ཡིན་ན་བསམ་བསམ་འདྲ་ཅིག་ད་ལྟ་བར་དུ་དེ་འདྲ་གོ་སྐབས་མ་བྱུང་བྱུང་དུས་ཙམ་པ་དེ་འདྲ་ག་འདྲ་ཡིན་ན་བསམ་བསམ་བསམ་བློ་ཡག་པོ་ཅིག་གཏོང་ན་འཛམ་བུ་གླིང་བཟོ་བཅོས་རྒྱག་མཁན་ཅིག་ཆགས་བསྡད་ཡོད་དུས་ཙམ་པ་གལ་ཆེན་པོ་ཞིག་རེད་བསམ་འདུག་ལགས་སོ། ད་ཨ་རིའི་གྲོས་ཚོགས་ནང་ལ་ཡང་བོད་དོན་སྐོར་ཞུ་འབོད་ཟེར་དེ་ད་དམིགས་ཡུལ་གཙོ་བོ་གཙོ་བོ་དེ་ད་བོད་ནང་གི་གནས་སྟངས་ད་ག་རེ་ཡོད་པ་དེ་གྲོས་ཚོགས་འཐུས་མི་ཚོས་མཁྱེན་ཡག་ཆེད་དུ་དང་ད་ག་ནང་བཞིན་ཨ་མི་རི་ཀའི་གཞུང་ནས་ད་རྒྱབ་སྐྱོར་གནང་གི་ཡོད་པ་དེ་ཚོ་མུ་མཐུད་དེ་གནས་ཡག་གི་ཆེད་དུ་རེད་པ། ད་ད་ལྟ་ཞུ་འབོད་ཐེབས་དུས་ཙམ་པ་བསམ་གྲུབ་ལགས་དཔེར་ན་ད་དེང་སང་བོད་ནང་གི་གནས་སྟངས་ཛ་དྲག་ཤོས་དེ་ད་ མི་མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་རྗེས་ད་ཐབས་ཤེས་ད་འུ་ཐུག་པའི་ཐབས་ཤེས་ཆེ་མཐོ་ཤོས་ཅིག་ངོས་ནས་རྒྱ་ནག་གཞུང་གིས་ད་སྲིད་ཇུས་ཁག་ལ་ངོ་རྒོལ་བྱེད་དགོས་ར། དེ་ཚོའི་གནས་ཚུལ་དེ་ཚོ་ད་གསར་འགྱུར་ཐོག་ལ་ཏན་ཏན་བསྟན་གྱི་ཡོད་ར། ལྷག་པར་དུ་བོད་པའི་གསར་འགྱུར་དེ་ཚོ་ད་མང་པོ་ཞིག་བཤད་བསྡད་ཀྱི་ཡོད་ར། ཡིན་ནའི་ཕྱི་རྒྱལ་དང་ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་མཁྱེན་རྟོགས་གསལ་ལོས་ག་འདྲས་ཤིག་འདུག་ཁྱེད་རང་དེ་ཚོར་སྣང་ག་འདྲས་བྱུང་ན། སྤྱིར་བཏང་ཁོང་ཚོས་གསལ་པོ་ཧ་གོ་གི་འདུག་ལ། ཁོང་ཚོས་ད་ལྟ་ང་ཚོ་ཐུག་བཞིན་པའི་ད་གྲོས་ཚོགས་ཀྱི་འཐུས་མི་ཁོང་རྣམ་ཚོ་ཡིན་ནའི་ལ་དོ་སྣང་ཆེན་པོ་གནང་གི་འདུག་ད་གལ་ཆེ་ཤོས་ཅིག་ད་ལྟ་བར་དུ་ད་དངོས་གནས་མི་ནས་ན་30་ཙམ་ད་རྩ་ཆེན་པོ་མི་ནས་ན་30་ཙམ་ཚེ་སྲོག་ད་སོ་སོ་སོ་དངོས་གནས་ཞུ་འབོད་གནང་བ་རེད་བ། ད་དེ་འདྲས་ཅིག་ད་ག་སོ་རེད། ད་གནས་སྟངས་དེ་འདྲས་ཅིག་བར་དུ་ནས་ན་30་ཐམ་པ་བར་དུ་ལ་ད་ད་དུང་ཡང་ད་ཅིག་འབོད་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད་པ་ལ། ཨ་རིའི་སྟོབས་ཆེན་གཞུང་ཅིག་གིས་ད་གལ་ཆེ་ཤོས་དེ་ཁོང་ཚོས་འགྲོ་བ་མིའི་ཐོབ་ཐང་འདི་ཨ་ནི་ཚོང་འབྲེལ་གྱི་རྒྱབ་དེ་གནས་བསྡད་ཡོད་ཙང་ཨ་ནི་ཤུགས་དེ་རྒྱབ་ཐུབ་ཀྱི་ཡོད་མ་རེད་པ་ལ། བྱས་ཙང་ཨ་ནི་འོ་དེ་ཡིན་དུས་ད་ཁོང་ཚོའི་སེམས་ནང་ལ་ད་ཁོང་ཚོ་དོ་སྣང་ཆེན་པོ་ཧབ་གནང་གི་འདུག་ཨ་ནི་བྱས་ཙང་ད་རེས་ངས་ཞུ་འབོད་ད་ཞུ་འདོད་ཞུ་ཡ་བྱུང་། ད་བོད་ནང་ལ་མི་ནས་ན་30་ཐམ་པ་ད་རྒྱ་མིས་དམར་གསོད་བཏང་བ་དང་རྡུང་རྡེག་དང་གཉའ་གནོན་འོག་གྲོངས་ད་མང་པོ་ཡོད་རེད། ད་སོ་སོས་ནི་སོ་སོའི་ལུས་དེ་མི་འདྲ་དང་སོ་སོ་གཅིག་པོ་དཀའ་ངལ་གྱི་ནད་ཁྱོང་མི་འདུག་གསུང་གི་ཡོད་མ་རེད། བོད་མི་མང་གི་དཀའ་ངལ་དེའི་ཆེད་དུ་ནི་ཁོ་ན་སོ་སོ་བློས་བཏང་ནས་འདྲ་གནང་གི་ཡོད་རེད། ད་འདི་ད་ལྟ་30་ཐམ་པ་ཚར་བ་རེད་ན་མ་འོངས་པ་ལ་བོད་དེ་སྐྱིད་པའི་ཉི་མ་ཅིག་མ་ཤར་བར་དུ་ད་དུང་ལ་ཡོང་གི་རེད་ཟེར། བྱས་ཙང་ང་ཚོ་མུ་མཐུད་ནས་གྲངས་ཀ་རྒྱབ་འདོད་མི་འདུག་སྐུ་མཁྱེན་གྲངས་ཀ་དེ་རྒྱབ་མ་བཅུག་རོགས་བྱེད་ཟེར་བྱས་ཨེ་འདྲ་འབོད་སྐུལ་ཤུགས་ཆེན་པོ་ཞུ་ཡ་བྱུང་། བྱས་ཙང་འོ་འདི་ད་ཅིག་ག་ཚོད་མ་འོངས་པ་ཡིན་ནའི་ལས་ད་ཁོ་ཚོས་ཅིག་ཤུགས་ཆེན་པོ་ཅིག་ད་འགྲོ་བ་མིའི་ཐོབ་ཐང་དེ་ཚོང་འབྲེལ་མདུན་དེར་བཞག་ཡག་གི་རེ་བ་དེ་ཤུགས་ཆེན་པོ་ཞུ་གི་ཡོད། ལགས་སོ། དོན་གྲུབ་ལགས་ཁྱེད་རང་ལ་ཚོར་སྣང་ག་རེ་བྱུང་ན་སོ། དཔེར་ན་ད་ལྟའི་གནས་སྟངས་དེ་ཚོ་གསལ་པོ་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་མཁྱེན་གྱི་འདུག་བོད་ནང་། ཁ་ཤས་ཀྱིས་ཡག་པོ་ཞེ་དྲག་ཧ་གོ་གི། ཨ་ནི་ཁ་ཤས་ཀྱིས་རོབ་ཞིག་ཧ་གོ་བ་མ་གཏོགས་ཨ་ནི་ཞུ་ཞུ་ག་ཚོད་རེད་དེ་གཏིང་ཟབ་པོ་དེ་འདྲ་ཧ་གོ་མི་འདུག་ཡིན་ནའི་ད་ང་ཚོ་བོད་མི་དང་ག་ཚོད་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོང་ད་འགྲེལ་བཤད་དེ་གསལ་པོ་བརྒྱབ་པའི་ཙམ་གྱིས་ཨ་ནི་སྐལ་བཟང་ལགས་ད་གིན་གསུངས་པ་ནང་བཞིན་ཁ་ཤས་མིག་ལ་མིག་ཆུ་ཤོར་དེ་འདྲ་བྱེད་ཀྱི་འདུག་ར། ལབ་དུས་ཙམ་པ་ཁོང་ཚོ་ད་དོ་སྣང་ཤུགས་ཆེན་པོ་སླེབས་ཡོད་ར། ཨ་ནི་ངས་གཅིག་ཞུ་ཡ་དེ་ལ་ང་ཚོ་གྲོས་ཚོགས་འོག་མ་དང་གོང་མ་རང་མ་ཐུག་པ་ཡིན་ནའི་ལས་བྱེད་དེ་ཐུག་གི་ཡོད་རེད། ཡིན་ནའི་ལས་བྱེད་དེ་ཚོ་ཤུགས་ཆེ་ཐུག་དུས་ལས་ཀ་ཤུགས་ཆེ་ལས་བྱེད་རང་གིས་གནང་གི་ཡོད་རེད། ཐོ་རྒྱབ་ཡ་ཡི་གེ་བྲིས་ཡ་དེ་ཚོ་དང་ཨ་ནི་དེ་ཚོ་ལས་བྱེད་གནང་དུས་ཙམ་པ་བྱས་ཙང་ལས་བྱེད་དེ་ལ་ག་ཚོད་འབོད་སྐུལ་ཞུ་དུས་ཙམ་པ་ལ་ཁོང་ཚོའི་མགོ་དེ་ཡག་པོ་ཚོས་ཡ་ཆེད་དུ་དེ་འགྲེལ་བཤད་རྒྱབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བྱས་ཙང་ངག་དབང་བསམ་གྲུབ་ལ་སོགས་པ་ཕེབས་ཡ་དེ་ཚོ་དཔེ་ད་དེ་བས་ཀྱང་གལ་ཆེན་པོ་བྱས། ཨ་ནི་ང་ཚོ་གཅིག་ད་ལྟའི་ཕལ་ཆེར་ས་གནས་ག་ཚོད་རེད་དེ་མངའ་སྡེ་20་རྩ་གྲངས་ཅིག་ནས་ཕེབས་ཡོད་ས་རེད། བོད་མི་དང་རྒྱབ་སྐྱོར་བྱེད་མཁན། ད་ཨ་རི་ནང་ལོགས་ལ་52་ཙམ་ཡོད་རེད་བ། རེད། ད་ང་ཚོའི་འཆར་གཞི་ལ་མ་འོངས་པ་ལ་དེ་བས་ཀྱང་མི་ས་གནས་ཚང་མ་ནས་ཡོང་ཐུབ་ཡས་ཀྱི་ཐབས་ཤེས་ཅིག་དང་འོང་དེ་ད་ག་ཚོད་རེད་དེ་གྲ་སྒྲིག་བྱེད་མཁན་ད་ཚང་མའི་ཐོག་ནས་ད་ཤུགས་རྒྱབ་ཡས་ཀྱི་ཅིག་ཐད་དུ་འོང་དེ་བྱེད་དགོས་རེད་ལགས། གསང་སྒྲོན་ལགས། ད་རིང་དོན་ཚན་བཞི་པོ་དེའི་ནང་ལ་ཡ་ད་ཆབ་སྲིད་ཀྱི་བཙོན་པ་ཚང་མ་གློད་གྲོལ་དགོས་ཡོད་ཟེར་དོན་ཚན་དེ་ཤུགས་ཆེན་པོ་ཅིག་བཏོན་གནང་འདུག་འདིའི་སྐོར་ལ་ཡ་ཞུ་འབུལ་གནང་དུས་ད་ཨ་ནི་ཁྱེད་རང་ངོས་ནས་ད་རེ་བ་འདྲ་པོ་ཅིག་ག་རེ་ག་རེ་བཏོན་གནང་ཡོད་པས། ཆབ་སྲིད་བཙོན་པའི་སྐོར་ལ། ཆབ་སྲིད་བཙོན་པའི་སྐོར་ད་སྤྱིར་བཏང་གལ་ཆེ་ཤོས་ཅིག་ད་ལྟ་ད་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་ད་སྤྱིར་བཏང་འཛམ་བུ་གླིང་ལ་དཔེ་མཚོན་ཞུས་པ་ཡིན་ན་ཨ་ནི་བོད་དེ་ད་བོད་པ་ཡོངས་རྫོགས་ཨ་ནི་འཛམ་གླིང་སྒང་ཆབ་སྲིད་བཙོན་པ་ཆགས་ཡོད་རེད་ཟེར་བྱས་ཞུ་རྒྱུ་བྱུང་། དེ་དངོས་ཡོད་གནས་ཚུལ་གཅིག་རེད། ད་ཡིན་ནའི་བོད་ནང་ལོགས་ད་ཆབ་སྲིད་བཙོན་པ་ཟེར་བྱས་བཙོན་ཁང་ནང་ལོགས་མྱངས་བཞུགས་མཁན་ཡོད་རེད། ཁོ་རང་ཚོའི་ཐོག་ལ་ད་ཅིག་ད་ཉིན་མོ་འཁྱོལ་ནས་མཚན་མོ་འཁྱོལ་དགོས་ཡ་གནས་ཚུལ་དེ་འདྲ་ཅིག་མྱངས་བྱས་བཞུགས་ཙང་ཁོང་ཚོ་གང་མགྱོགས་མགྱོགས་ཅིག་གློད་གྲོལ་གཏོང་ཡ་འབད་བརྩོན་ཤུགས་ཆེན་པོ་གནང་དགོས་འདུག་ཟེར་བྱས་ཞུ་ཡ་བྱུང་། ད་ཆུང་ཤོས་ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་དབུས་པའི་ནི་ཆབ་སྲིད་བཙོན་པ་ཚང་མ་གང་མགྱོགས་མགྱོགས་གློད་གྲོལ་ཐོབ་ཡག་གི་འབད་བརྩོན་གནང་རོགས་གནང་། འདིའི་སྐོར་ལ་སྔོན་མ་ཡིན་ནའི་ད་ཅིག་ང་ཚོས་ཐོ་དེ་འདྲའི་མང་པོ་ཡར་ཕུལ་ཡོད་རེད་པ་ལ། ཕུལ་དུས་ཙམ་པ་ད་ལྟ་ཁོ་རང་ཚོས་དེ་མཉེས་པོ་གནང་གི་འདུག་ཐོ་དེ་འདྲའི་གང་མང་མང་ཅིག་ཡར་འདྲ་སྐྱེལ་ཐུབ་ན་ཁོང་ཚོ་དགའ་པོ་འདྲ་གནང་ཚུར་ང་ལ་མིང་འབོད་གནང་བྱས་ཐུགས་རྗེ་གནང་ཟེར་འདྲ་གསུང་གི་འདུག་ཁོང་ཚོ་ལ་ཅིག་སྐྱེལ་ཡ་དགོངས་ཀྱི་ཡོད་རེད་པ། དེ་གཅིག་བྱུང་སོང་ནས་ད་གལ་ཆེ་ཤོས་གཅིག་ད་ད་ལྟ་ལས་འགུལ་གསར་པ་བཟོ་རེད་ད་འདི་བོད་ནང་ལོགས་ལ་ཡ་ཞུ་འབོད་གནང་མཁན་མང་པོ་བྱུང་ཡོད་རེད་པ། དེའི་ཐོག་ལ་ཡ་ཅིག་ད་མུ་མཐུད་ནས་མ་ཡོང་ཡ་ལ་ཡ་ཨ་ནི་རྒྱ་ནག་གཞུང་གནོན་ཤུགས་སྤྲད་དགོས་འདུག་ཟེར་བྱས་ནན་པོ་ཞུ་འདུག་ཞུ་ཡ་བྱུང་སོང་། དེ་གཅིག་དེ་སྐོར་ལ་ག་རེ་ཟེར་སོང་ན་ཡང་ཆབ་སྲིད་བཙོན་པ་ལབ་དུས་བསམ་པ་དེ་འདྲ་རེད། ད་ང་ཚོ་གི་གཅིག་བྱེད་རོགས་ཟེར་དགོས་རེད། ག་རེ་ཡིན་ན་གཅིག་བྱེད་རོགས་གཅིག་མ་གློད་རོགས་བྱོས་ཟེར་ཡ་དེ་ཟེར་དགོས་རེད། ཡིན་ན་གཅིག་ད་ལྟ་ང་ཚོ་ངས་གྲོས་ཚོགས་གོང་འོག་ལ་ཞུ་གི་ཡོད། ང་ཚོ་གི་བོད་ནང་ལ་ལྷ་ས་ལ་ཅིག་གཞུང་ཚབ་བཙུགས་རོགས་ཟེར་ཡ་དང་གསར་འགྱུར་ཁག་བཏང་དགོས་རེད་ཟེར་ཡ་གི་སྔོན་མ་ནས་ཞུ་འདུག་གི་རེད་བ། དེ་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་མཐོང་གི་རེད་བསམ་ན། ད་ལྟ་དཔེར་ན་ཆ་བཞག་ན་བོད་ལ་ད་ལོ་གཉིས་གསུམ་ནང་ལོགས་ལ་བོད་པ་ད་30་ཙམ་སོ་སོ་མེ་སྲེག་བཏང་དགོས་རེད་བ། དེ་བཏང་དུས། དེ་བཏང་མཁན་མང་ཆེ་བ་དེ་ལོ་20་ཡན་ཡོད་རེད། རེད་རེད། ལོ་20་ཡན་ཡིན་དུས་བསམ་པོ། ག་རེ་ཅིག་མཚོན་དགོས་རེད་ཟེར་ན། རྒྱ་མིས་བོད་ལ་སླེབས་ནས་ལོ་60་50་འགྲོ་དགོས་རེད། རྒྱ་མི་གི་དམར་ཤོག་གི་བོད་བཟུང་ནས། དེ་འོག་ལ་སྐྱེས་འཇོག་དེ་འོག་ལ་འཚར་འཇོག་དེ་འདྲ་ཅིག་གི་ག་རེ་ཟེར་རེད། དཀའ་ངལ་དེ་སོ་སོ་ཁུར་མ་ཐུབ་ནས་རང་སྲོག་བློས་བཏང་དགོས་ཡ་དེ་འདྲ་ཆགས་དུས་བསམ་པོ། ད་དེ་རྒྱ་མི་གི་ག་རེ་ཕྱོགས་ལ་བཤད་གི་རེད། སྤྱི་བཏང་གི་བོད་ལ་ཡར་རྒྱས་བཏང་ཡིན། བོད་ལ་ཡག་པོ་བྱེད་དགོས་ཡོད་ཟེར་ནས་ཁྱབ་བསྒྲགས་ཅིག་བྱེད་དགོས་རེད་བ། ང་ཚོ་གི་དཀའ་ངལ་ཅིག་ཤོད་དགོས་རེད། དེ་ཡིན་དུས་ད་ང་ཚོ་གི་ད་ལྟ་དོན་ཚན་ག་རེ་བཤད་དགོས་ཟེར་ན། ཁྱེད་ཚོ་ཕ་གིར་ཕེབས་ནས་འཛམ་བུ་གླིང་མི་ཕེབས་ནས། ཨ་ནི་ཕ་གིར་སུ་ལ་སྐད་ཆ་དྲི་གི་ན། རྒྱ་མི་ལ་སྐད་ཆ་དྲི་གི་ན། བོད་པ་ལ་སྐད་ཆ་དྲི་གི་ན། དེ་ནི་བརྟག་དཔྱད་བྱེད་རོགས་བྱོས། དེ་བཤད་ཡ་གཙོ་བོ་ དེ་ཡག་པོ་བྱུང་། ཐུགས་རྗེ་གནང་། ཨ་ནི་གཅིག་དེ་ཞུ་ཡ་བྱུང་། ཆབ་སྲིད་བཙོན་པ་བཙོན་ཁང་ནང་ཡོད་པ་གཅིག་པོ་མིན། མར་གློད་ཡག་གཅིག་པོ་མ་ཡིན་པ་བྱས། མར་གློད་ཚར་ན་མུ་མཐུད་ནས་མྱངས་བཅུག་དགོས་རེད་བ། ཆབ་སྲིད་བཙོན་ཟུར་དེ་གས་བོད་ནང་ཡོད་རྒྱུ་དེ་གས་དེ་ཡང་ཅིག་གལ་ཆེན་པོ་ཞིག་ཤེས་དགོས་ཡ་རེད་ཤག་ཞུ་ཡ་བྱུང་། ལགས་སོ། ངས་འདི་ལགས་འོང་། ད་སྤྱི་བཏང་ནས་ག་སོར་ད་ད་ལྟ་དེ་ང་ཚོ་འབོད་སྐུལ་ལྔ་ཅིག་ཞུས་ཡོད་རེད་བ། འདི་ངས་འདི་གལ་ཆེན་པོ་མཐོང་གི་འདུག་ང་ཚོ་དེ་ད་ལྟ་དེ་གྲོས་ཚོགས་ལ་དེ་འབོད་སྐུལ་ཞུ་ག་དེ་ལོ་4་ཙམ་འགྲོ་གི་རེད་བ། ཡིན་ནའི་སྤྱི་བཏང་གི་བོད་དོན་གྱི་ལས་ཀ་ད་འདི་ལས་ཀ་མང་པོ་འགྲོ་ཡ་ཡོད་རེད། དེ་གཅིག་པོ་མིན་པ་བྱས་ག་སོ་ར་དེ་སྐད་འབོད་ཐོག་ནས་ཡིན་མིན་རེད། ད་སོ་སོའི་གྲོགས་པོ་གྲོགས་མོ་ད་བོད་པ་སྤྱི་བཏང་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་བོད་པ་ཅིག་ག་པར་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་མི་ཡག་པོ་ཅིག་ཡིན་པའི་རྗེས་ལ་ད་འདི་ལས་ཤུགས་ཆེ་ཅིག་གི་ཡོང་གི་མི་འདུག་དེ་མི་ལ་འདི་ག་ས་དེ་འབྲེལ་བ་བྱས་བསྟན་ཡ་ཅིག་བྱས་ཙང་འདིའི་ཐོག་ནས་ངས་གལ་ཆེན་པོ་ཞུ་གཏོང་གི་འདུག་ལས་དོན་སྤེལ་སྟངས་མང་པོ་ཡོད་རེད། འདི་གཅིག་པོ་མིན་པ་བྱས་འདི་ཐོབ་ཐང་གཅིག་རེད། ང་ཚོ་ད་ད་ལྟ་བོད་པའི་སྤྱི་ཚོགས་ལ་གསར་པ་ཅིག་རེད་བ། ད་འདི་ད་ལྟའི་ང་ཚོ་འདི་སྐོར་བཀའ་མོལ་ཞུ་དགོས་རེད། ཡིན་ནའི་འདི་ནང་བཞིན་འདི་ཕེབས་དུས་ཙམ་པ་ལ་ད་ལྟ་བོད་མི་གསར་པ་ཕེབས་མཁན་དེ་ཚོ་དེ་ག་ས་འབོད་སྐུལ་ཞུ་མཁན་དེ་ཚོ་སྤྱི་བཏང་ནས་ད་དེ་ཨ་རི་ནང་འགྲོ་སྟངས་ཀྱི་འདི་གཟིགས་དུས་ཙམ་པ་ལ་ད་གཅིག་ནས་སེམས་ཤུགས་འཕར་གི་འདུག་རེད་རེད། ད་དེ་གཅིག་ག་སོ་རེད། ཨ་ནི་འདི་རྗེས་ལ་ལས་དོན་གཞན་པ་སྤེལ་ཡ་ད་དེ་འདྲས་ཀྱི་ཡག་པོ་ཞེ་དྲག་རེད་བསམ་གི་འདུག་ཡིན་ནའི་ང་ཚོས་དགོངས་པ་བཞེས་ཡ་ལ་ད་ཕ་གི་ལ་ག་སོར་ད་གིན་སྐལ་བཟང་ལགས་ཀྱིས་ཞུས་པ་ནང་བཞིན་ཕ་གིར་ཞུས་པ་ཙམ་གྱིས་ད་འགྲིག་རེད་ཟེར་ཁོང་ཚོ་ཐོ་བསྐྱོན་ཚར་བ་ད་ཨ་ནི་ཁོང་ཚོའི་འོས་ཤོག་ནང་ལ་ལོ་4་གི་འོས་ཤོག་ནང་ལ་ཡོད་རེད། ལམ་སང་འགྲུབ་ཡས་ཀྱི་འདི་མ་རེད་བ། རེད་རེད། ང་ཚོའི་ལས་ཀ་འདི་ཞི་བདེ་ཐོག་འགྲོ་དུས་ཙམ་པ་ཕུགས་རིང་པོ་བསམ་བློ་བཏང་གི་རེད། ལགས་སོ། ད་ག་རང་བྱེད། ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ལགས་སོ། མཇུག་གུ་དེ་གསང་སྒྲོན་ལགས། ད་དཔེར་ན་ད་ལོའི་གི་གྲོས་ཚོགས་ནང་ཞུ་འབོད་དེ་ཞུས་པའི་རྗེས་ལ་ཡ་ད་མ་འོངས་པ་ད་མུ་མཐུད་གནང་གི་རེད། ལྷག་པར་དུ་ད་ད་ལོ་2012་དེ་བཀའ་བློན་ཁྲི་པ་མཆོག་རང་ནས་བོད་དོན་ཐོག་ལ་ཡ་ཐུགས་སྣང་ཡོང་ཡག་གི་ལོ་གཅིག་བྱེད་ཡིན་གསུངས་ཡོད་རེད་བ། ད་ག་རེ་བྱས་འདུག་གཞན་དག་ད་ལྟ་དོན་གྲུབ་ལགས་དགོངས་ཚུལ་ཆུང་ཐུང་དུས་གསུངས་སོང་། ད་ཁྱེད་རང་ག་རེ་གསུངས་ན་ཡོད། ད་ང་རང་བཙན་བྱོལ་ནང་ལོགས་ལ། ད་སྤྱིར་བཏང་ད་ཁ་སང་ང་ཚོས་འདི་གསུངས། ད་ད་རེས་སུ་འདྲེ་ནི་ཞུ་འབོད་བྱས་ཏེ་དཔེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད་བ། ད་གིན་ཨ་ཅོ་སེང་གེ་ལགས་གསུངས་པ་ནང་བཞིན་རེད། ཡང་མི་མང་དྲགས་ན་དྲགས་པའི་སྐྱོན་ཅིག་ཡོད་རེད་བ། འདི་ཡོང་དུས་སྤྱིར་བཏང་ད་གིན་ད་སོ་སོ་སོའི་ས་གནས་ཐོག་ལ་ཡང་ལས་འགུལ་སྤེལ་ཡ་འདྲ་ཡོད་རེད། གཅིག་ང་ཁ་སང་གཅིག་ང་ཚོ་སྐད་འབོད་དགོས་དུས་གསུམ་བཅུའི་དུས་དྲན་ལ་ཡ་སྐད་འབོད་དགོས་དུས་ཙམ་པ་ང་ཚོ་ད་ལྟ་བོ་སི་ཊོན་ས་གནས་ལ་ཁོ་རང་གི་ཡང་ཕྱག་ལས་གནང་ཚོ་དགོངས་དག་མཚན་ཅིག་ཨིན་ཇི་ཅིག་རེད། ཁོ་རང་གི་འོ་དེ་ད་ས་གནས་སོ་སོ་སོའི་ས་གནས་ཀྱི་ཡང་དེ་ལ་ཡ་ཡིག་ཚང་ལ་ཡ་ཁ་པར་བཏང་བྱས་བཀྱག་མཁན་མེད་པ་ཡིན་ནའི་ལས་ནི་ལན་བཞག་ནས་ཡང་ནས་ཡང་དུ་ཨ་ནི་ཅིག་འབོད་སྐུལ་ཞུ་ཡ་དེ་གལ་ཆེན་པོ་ཅིག་འདྲ་ཚོར་སོང་། ཐུགས་རྗེ་གནང་། སྐལ་བཟང་ལགས། ལགས་འོང་། འདི་ད་ལྟ་དེ་ཁྱེད་ཀྱིས་དྲི་བ་བཀོད་ཡ་དེ་ག་རེ་ཟེར་ན་འདི་སྤྱི་བཏང་གི་འཁྲུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་འདྲ་བྱས་ནས་ཆགས་རེད་ཟེར་ན་ད་ཅིག་ང་ཚོ་སྲིད་དོན་ཟེར་ན་རེད། ལོ་རྒྱུས་ཟེར་ན་རེད། འགྱུར་བ་ཆེན་པོ་ཞིག་འགྲོ་དགོས་ར། དེ་ཡིན་དུས་ད་བོད་པ་ནང་ཁུལ་ལ་ཅིག་བཀའ་བློན་ཁྲི་པ་གསར་པ་ཟེར་ད་ལོ་གི་མི་མང་གི་བླུགས་བཞག་རྒྱུ་བཀའ་བློན་ཅིག་རེད་ཟེར་རྒྱུ་དེ་བོད་པ་ནང་ནས་ཟིང་ཆ་ཆེན་པོ་ཅིག་ཆགས་འོང་དུས་ནི་འཛམ་བུ་གླིང་གི་ད་ལྟ་ག་རེ་ཟེར་རེད། སྤྱི་བཏང་གི་མི་ཚོགས་ཡིན་ན་དོ་སྣང་བྱེད་དགོས་དེ་ཆགས་ཡིན་དུས་བསམ་པོ་དེ་འདྲ་རེད་ཅིག་གི་ད་ཅིག་འཁྲུག་ཟིང་ཞེ་པོ་ཅིག་ཆགས་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ཡིན་དུས་ང་ལ་མཐའ་མ་རེ་ཡ་ཅིག་ཞུ་ཡ་ལས་ད་ང་ཚོ་བོད་པ་ཚང་མ་ལ་ངས་རེ་སྐུལ་ཞུ་ཡ་ལས་ག་རེ་ཟེར་རེད། སོ་སོ་གི་ཆེ་ཆུང་ག་རེ་བྱེད་ཐུབ་ཀྱི་ཡོད་ན་སྐད་ཆ་བཤད། དུས་ཚོད་བཏང་། ཨ་ནི་ལས་ཀ་བྱེད་དགོས་དུས་གལ་ཆེན་པོ་རེད་བསམ་གི་འདུག་ཆེན་པོ་བྱེད་ཐུབ་ཀྱི་རེད། ཆུང་ཆུང་བྱེད་ཐུབ་ཀྱི་རེད། ཡིན་ན་སྐད་ཆ་རང་བཤད་བསྡད་མ་བསྡད་པ་བྱས་སོ་སོ་ལས་ཀ་བྱེད་དགོས་དུས་གལ་ཆེན་པོ་རེད་བསམ་གི་འདུག་ཐུགས་རྗེ་གནང་། ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ནི་ནམ་རྒྱུན་ནས་བོད་དོན་ཐོག་ལས་འགུལ་ཤུགས་ཆེ་གནང་མཁན་ཕུན་ཁང་དོན་གྲུབ་ལགས་དང་། ཆབ་སྲིད་བཙོན་པ་ཟུར་པ་ངག་དབང་གསང་སྒྲོན་ལགས། ད་ནང་བཞིན་ཝར་མོན་ཊ་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་གི་ཚོགས་གཙོ་སྐལ་བཟང་ལགས་བཅས་ཡིན། དེ་རིང་རྣམ་པ་ཚོ་གསུམ་ཆ་དེ་ང་ཚོ་གྲོས་གླེང་ནང་མཉམ་ཞུགས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། གྲོས་གླེང་ལྷུག་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ད་གྲོས་གླེང་ནང་མཉམ་ཞུགས་གནང་མཁན་ཚོས་གོང་ལ་ཡ་འགྲེལ་བཤད་མང་པོ་ཅིག་གནང་སོང་། ད་ད་ནང་བཞིན་བསྟན་ཆོས་ལགས། ད་ཁོང་ཚོས་འགྲེལ་བཤད་གནང་བ་ནང་བཞིན་རེད། ད་རིང་གི་གྲོས་ཚོགས་ནང་ཞུ་འབོད་གནང་ག་ཐད་དུས་ཚང་མ་ལ་གོ་སྒྲིག་ལྡན་པ། གྲ་སྒྲིག་ཡོད་པ་འདི་འདྲས་ཅིག་མཐོང་ཡག་འདུག་ང་ཚོས་དངོས་སུ་ལྟ་བྱས་པའི་སྐབས་སུ་ཡ་གསལ་པོ་ཞེ་དྲག་རེད་ཤག་ཡང་གྲ་སྒྲིག་གནང་སྟངས་འདི་ཚོའི་ཐད་ལ་སྔོན་ནས་གྲ་སྒྲིག་གི་ཐོག་ལ་གོ་སྒྲིག་དང་ཚོགས་ཞུགས་ད་ཁོང་ཚོ་མཉམ་ཞུགས་གནང་མཁན་ཚོ་ལ་སྦྱོང་བརྡར་སྤྲད་ཡ་སོགས་འདི་འདྲས་གནང་ཡོད་ན། རེད། ད་རེས་ང་ཚོ་ད་ལོ་3་བྱས་ཚར་བའི་གི་ཉམས་མྱོང་ཐོག་ནས་ལོ་4་པ་དེ་ང་ཚོས་དམིགས་བསལ་གྱི་གྲ་སྒྲིག་དེ་ཤུགས་ཆེ་བྱས། མཉམ་ཞུགས་གནང་མཁན་ཚོས་ཀྱི་ཅིག་སྦྱོང་བརྡར་འཕེལ་ཡག་དེ་གལ་ཆེན་པོ་ཡིན་པ་གཟིགས་བྱས་ང་ཚོ་ཉི་མ་གཅིག་སྔོན་དེ་གཟའ་ཉི་མ་ད་ལྟ་སློབ་ཕྲུག་རང་བཙན། བོད་རང་བཙན་ བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་མཉམ་དུ་བྱས་བྱས་ནས་ང་ཚོས་ཀྱི་དེ་སྦྱོང་བརྡར་སྤྲད་ཡག་གི་དུས་ཚོད་ཅིག་བཟོས། ཨ་ནི་འདིའི་ནང་ལོགས་ཕལ་ཆེར་མི་80་ལྷག་ཕེབས་ཤག་སྦྱོང་བརྡར་དེ། ཨ་ནི་ཐུག་དུས་ཙམ་པ་སྐད་ཆ་བཤད་ཡ་བཀའ་མོལ་གནང་ཡ་ག་རེ་ཡིན་མེད་ཐུག་དུས་ཙམ་པ་དུས་ཚོད་མང་པོ་ཡོད་ན་ཉུང་ཉུང་ཡོད་ན་འདི་གསུང་། མང་པོ་ཡོད་ན་འདི་གསུང་། ཨ་ནི་ཁོ་རང་ཚོ་མཉམ་དུ་འགྲོ་མཁན་ཚོ་ཕར་བགོ་བཤའ་བརྒྱབ་བྱས། ཨ་ནི་ཁོ་རང་ཚོ་ཚོགས་ཆུང་བཟོས་བྱས་སྦྱོང་བརྡར་བྱས། གཅིག་གཅིག་ཁྱེད་རང་འདི་བཤད་ཨ། ངས་འདི་བཤད་ཨ། ངས་འདི་བཤད། ཁྱེད་རང་འདི་བཤད། བགོ་བཤའ་བརྒྱབ་བྱས་ནས་ཨ་ནི་འདུག་སྦྱོང་བརྡར་བྱས་བྱས་ནས་འགྲོ་ཡ་ཅིག་མི་མང་པོ་ཡང་ཞུ་གཏུག་ལས་འགུལ་འདི་ཅིག་ག་འཐུས་མི་ཚོ་ལས་ཁུངས་ནང་ལོགས་བཅར་བྱས་ག་རེ་བྱེད་དགོས་རེད། དངངས་སྐྲག་འདྲ་པོ་ཅིག་ཡོད་དུས་ཙམ་པ་ཕ་གིར་བཅར་དུས་ཁོང་ཚོ་ང་ཚོ་ནང་བཞིན་མི་གཅིག་པ་རེད། ཁོང་ཚོ་མི་གི་འཚོ་བ་ཡོད་རེད། འདི་རང་བསམ་བློ་བཏང་བྱས་ཨ་ནི་སོ་སོ་ཕ་གིར་ཕྱིན་བྱས་ནས་འདྲ་མཉམ་ཐོག་ནས་མི་སེར་ཡིན་པའི་འདྲ་མཉམ་གྱི་ཐོག་ནས་ང་ཚོ་གནས་ཚུལ་འདི་འདྲ་འདི་འདྲ་རེད། འདི་རྦད་ཕར་བཤད་ས་ཅོག་སྒྲིག་བྱས་ནས་ཨ་ནི་སོ་སོ་གྲ་སྒྲིག་བྱས་འགྲོ་དུས་ཙམ་པ་ཁོའི་ད་ལྟ་སྲིད་པ་ནང་བཞིན་ཕ་གིར་ང་ཚོ་འདི་བསྔས་ཏེ་ཁོ་རང་ཚོ་གསུམ་བཀའ་མོལ་ག་འདྲ་ཡག་པོ་གནང་གི་འདུག་བྱས་ཙང་ང་ཚོ་ཚང་མ་སྤོབས་པ་ར་བྱེད་བཞིན་ད་རེས་མི་ཕེབས་མཁན་དེ་ཚོ་ཚང་མ་གཅིག་གཅིག་གཉིས་གཉིས་མེད་པ་ཚང་མས་ཀྱི་རྦད་བཀའ་མོལ་གནང་ཡག་དེ་ཚོ་གྲ་འགྲིག་པོ་ཡག་པོ་ཞུ་བྱུང་སོང་བསམ། རེད་ཤག་ལོ། ཨ་ནི་ད་ག་ནང་བཞིན་ད་སྒྲིག་འཛུགས་པའི་ངོས་ནས་ད་ཁོ་ཚོ་གསུམ་གྱིས་ད་ལྟ་ད་སོ་སོ་སྒེར་གྱི་ངོས་ནས་ཡར་བཅར་དུས་ཀྱི་གྲུབ་འབྲས་ད་ད་ག་ནང་བཞིན་ད་ག་རེ་ཞུ་ཡ་བྱུང་བ་གང་གི་ངོ་སྤྲོད་མང་པོ་ཞིག་གནང་སོང་། སྒྲིག་འཛུགས་པའི་ངོས་ནས་བསྟན་ཆོས་ལགས་ད་ད་རེས་དེ་གྲུབ་འབྲས་ག་རེ་ག་རེ་གཟིགས་གནང་འདུག་གྲུབ་འབྲས་ད་ཐེངས་མ་དེའི་གྲུབ་འབྲས་དེ། ཐེངས་མ་དེའི་གྲུབ་འབྲས་ད་ང་ཚོས་འདུག་ཕར་བྱས་བྱས་ནས་ཁོ་རང་ཚོའི་ཞུ་གཏུག་གནང་མཁན་ཚོ་ཚུར་ཕེབས་བྱས་བཀའ་མོལ་གནང་ཡ་ད་དེ་ཚོ་ཚང་མ་ཉན་དུས་ཆེ་ཤོས་གཅིག་ང་ཚོ་བདེན་པ་ཡོད་པ་དེ་གསལ་པོ་ཞུ་ཁ་ཆེ་ནས་ལས་ཁུངས་ད་ཕལ་ཆེར་ལས་ཁུངས་120་ལྷག་ནང་ལོགས་བཅར་བ་རེད། ད་རེས་ཕེབས་མཁན་ཚང་མ་ལོག་ཡར་འཛོམས་དུས་གྲོས་ཚོགས་འཐུས་མིའི་ལས་ཁུངས་120་ལྷག་འདི་ཚོ་ཚང་མའི་ནང་ལོགས་བཅར་དུས་ཙམ་པ་བོད་པའི་གནས་ཚུལ་འདི་བཤད་མཁན་ཁོ་རང་ཚོའི་རྩ་ལ་བཅར་མཁན་རྒྱ་མིའི་གི་ཕ་གིར་ཞུ་གཏུག་བྱེད་མཁན་ཡོང་གི་ཡོད་རེད། ཁོ་རང་ཚོ་རྒྱ་ནག་ལ་འགྲོ་མཁན་ཡོད་རེད། ཁོ་རང་ཚོ་རྒྱ་མི་མཉམ་དུ་གནས་ཚུལ་དེ་ཚོ་རྒྱ་མིའི་སྔོན་གྱི་གནས་ཚུལ་དེ་ཕ་གིར་རྟག་པར་འབྱོར་བཞིན་པའི་ལས་ཁུངས་དེ་འདྲའི་ཆེ་གོ་རེད་བ། ཡིན་ནའི་ང་ཚོ་ཕ་གིར་བསྡད་དུས་ཙམ་པ་ང་ཚོ་བདེན་པ་ཡོད་པ་དེ་ང་ཚོའི་ཚང་མ་གི་སྐད་ཆ་ཉན་རེད་བ། དེ་ཤུགས་ཆེན་པོ་ཞུ། ད་ད་ལྟ་གྲོས་ཚོགས་ཀྱི་ནང་ལོགས་བོད་དོན་རྒྱབ་སྐྱོར་ཡོད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བྱས་རེད་བ། དེའི་གཞུག་གུ་བོད་བདེན་པ་ཡོད་པ་དེ་བྱས། ད་ང་ཚོ་ད་ལྟའི་ལས་འགུལ་འདི་ཚོ་རོབ་ཅིག་གི་གཞི་རྩ་གསུམ་པ་ཅིག་ཨ་མི་རི་ཀ་གི་མི་སེར་ཡིན་པའི་ཐོག་ནས་ཁྱེད་རང་ཚོའི་ས་གནས་ལ་བོད་པའི་མི་སེར་བོད་དོན་རྒྱབ་སྐྱོར་བྱེད་མཁན་མི་སེར་ཡོད་རེད་ད། དེ་བྱས་ནས་ཁྱེད་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡག་གི་གསུམ་པ་ཅིག་གི་གཞི་རྩ་འདྲ་མ་ཚུགས་ནས་གཏིང་ཡག་ཅིག་བྱས་བྱས་འདུག་སེ་བྱེད་དགོས་རེད་བསམ་གྱི་འདུག་ལགས། ད་ག་ནང་བཞིན་ད་རིང་འདི་ནང་ལ་ཡ་མཉམ་ཞུགས་གནང་མཁན་མི་140་ཐམ་པ་འདི་ཚོས་ཉི་མ་གཉིས་རིང་ག་ཡི་གེ་བཅར་ཙམ་མ་ཟད་པའི་ཡང་རྣམ་པ་ཚོས་དྲ་རྒྱའི་ཐོག་ནས་ཡང་འཐུས་མི་ཚོ་ལ་ཡ་ཕྱག་ཡིག་ཡི་གེ་བཏང་དགོས་ཡ་ད་འདི་འདྲའི་ནང་ཁུལ་ཞིག་གནང་སོང་། འདིའི་གྲུབ་འབྲས་ཅིག་མ་རེད། མི་ག་ཚོད་བྱུང་གནང་སོང་། འདི་ང་ཚོས་ཕ་གིར་ལས་འགུལ་ཕེབས་མཁན་དང་མཉམ་དུ་དྲ་རྒྱའི་སྒང་དེ་ལ་ཨ་ནི་དེ་ཕེབས་མ་ཐུབ་མཁན་དེ་ཚོ་དྲ་རྒྱའི་ཐོག་ནས་ལས་ཁུངས་ཚོ་ལ་ཨ་ནི་ཨི་མེལ་བཏང་རོགས་གནང་ཟེར་བ། དྲ་རྒྱའི་ཐོག་ནས་བཏང་རོགས་གནང་ཞལ་པར་གནང་རོགས་གནང་བྱེད་དུས་ཙམ་པ་ང་ཚོས་ཡར་བསྡོམས་འགྲོ་དུས་ཕལ་ཆེར་མི་8000་ལྷག་གིས་ཨ་ནི་མཉམ་ཞུགས་གནང་བྱས་ནས་ལས་ཁུངས་502་ཟེར་དུས་ཙམ་པ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་བསྡོམས་དུས་ལས་ཁུངས་535་ཡོད་རེད། 535་ནས་502་ལ་ང་ཚོས་འབྲེལ་བ་བྱེད་ཐུབ་རེད། སོ་ལས་ཁུངས་དེའི་ས་གནས་ལ་ཕེབས་པ་གཅིག་པོ་མིན་པ་ཕེབས་མ་ཐུབ་མཁན་ཚོས་ཀྱིས་འདུག་སེ་མཉམ་ཞུགས་གནང་བྱས་ནས་དེ་ངེད་གཉིས་ཆ་ཡར་བསྡོམས་བསྡད་པ་ཅིག་འདུག་སེ་ཆགས་ཡོད་ས་རེད་ཨང་། ད་ནང་བཞིན་ད་ཁོང་ཚོས་ད་ལྟ་ཡར་གྲོས་ཚོགས་ལ་གནས་སྟངས་ག་རེ་ཞུས་མེད་སྐོར་ལ་མང་པོ་ཅིག་འགྲེལ་བཤད་གནང་སོང་ང་། ད་ཡར་འདི་ཞིག་ཏོག་ཙམ་ཆད་ལྷག་ཕྱིན་སོང་བས་གྲོས་ཚོགས་ཀྱི་འཐུས་མི་ཚོས་ར་ག་རེ་ཚུར་ག་རེ་གསུང་གི་འདུག་ད་དཔེར་ན་རེ་རེ་བྱས་དུས་དམིགས་བསལ་དེ་འདྲ་ད་ལོ་སྔོན་མ་དང་མི་འདྲ་དེ་འདྲ་ད་དེ། ཕ་གིར་སྦྱོང་བརྡར་བྱེད་པའི་སྐབས་སུ་དེ་ལ་ཨ་ནི་འདི་བྱུང་སོང་ང་། ཕ་གིར་གྲ་སྒྲིག་གནང་མཁན་གཅིག་ཁོ་རང་གི་སྐུ་ཟླ་དེ་འཐུས་མིའི་ལས་ཁུངས་ནང་ལོགས་ཕྱག་ལས་གནང་མཁན་རེད་འདུག་ཨ། ད་ལོ་ཁོ་རང་ཚོ་བཅར་མཁན་ཡོད་མ་རེད། ཡིན་ནའི་ཟླ་ཉིན་ལོ་དེ་ལ་ཁོ་རང་ཚོ་ཨ་ནི་བོད་པའི་དེ་འདྲ་སླེབས་སོང་། ཨ་ནི་ཁྱེད་རང་ཚོར་བ་ག་འདྲས་བྱུང་སོང་། ང་ཚོ་བོད་པ་འདི་སླེབས་དུས་ཙམ་པ་ཨ་ནི་ང་ཚོ་བཤད་རོགས་གྱིས་ལབ་དུས་ཙམ་པ་ཁོ་རང་དེ་དུས་ལས་ཀ་འགོ་བཙུགས་བྱས་ཟླ་བ་གཅིག་མ་གཏོགས་འགྲོ་མེད། ཡིན་ནའི་ཁྱེད་རང་ཚོའི་མི་ཚོ་ཕེབས་དུས་ཙམ་པ་ཚང་མ་གནས་ཚུལ་འདི་ཚོ་ཚང་མ་མགོ་ཚོས་པོ་གྲ་སྒྲིག་སྐད་ཆ་ག་བ་ག་ས་སྐོར་ར་བརྒྱབ་བྱས་ནས་བཤད་མཁན་མེད་པ་དོན་དག་རྡོག་རྡོག་སྒང་ལ་མར་བབས་བྱས་ནས་བཤད་ཐུབ་མཁན་ཨ་ནི་ཚང་མ་ལོ་འདྲ་ཆགས་པོ་ཡག་པོ་དཔེ། ཁྱེད་རང་ཚོ་དེ་གའི་སྤོབས་པ་བྱེད་དགོས་ཡ་རེད་འདུག་ང་ཚོ་ཞུ་གཏུག་བྱེད་མཁན་མང་པོ་ཡོང་གི་རེད། འདྲ་མ་འདྲ་ཡོང་གི་རེད། ཡིན་ནའི་འདི་ཚོའི་དཀྱིལ་ནས་ཁྱེད་རང་ཚོ་དེ་གའི་དེ་གྲ་སྒྲིག་ཡག་པོ་འདུག་གཉིས་པ་ད་རེས་ལན་གནང་དུས་ཙམ་པ་མང་པོ་ཅིག་གིས་ལས་ཁུངས་མང་པོ་ཁག་མང་པོ་ཅིག་གིས་འདི་གསུངས་འདུག་ད་འདི་ ཁྱེད་རང་ཚོའི་ལས་འགུལ་སྤེལ་ཡ་དེ་མུ་མཐུད་བྱས་བྱེད་དགོས་རེད། གྲུབ་འབྲས་ལམ་སང་རྡོག་རྡོག་འདི་ཐོན་ཡ་མེད་ནའི་འདུག་བྱས་ནི་རྟག་པར་སྒོ་རྡུང་ག་ཡོང་དགོས་རེད། ང་ཚོའི་ཅོག་ཙེའི་སྒང་དེ་ལ་སྒོ་རྡུང་མཁན་གང་བསྡད་ཡོད་རེད་ཟེར་བ། གནས་ཚུལ་འཛམ་བུ་གླིང་གི་གནས་ཚུལ་ད་གནས་ཚུལ་མང་པོ་ཞིག་དོ་སྣང་སྤྲད་དགོས་རེད་བ། ཡིན་ནའི་ཅོག་ཙེའི་སྒང་དེ་ལ་སུས་ཡ་དོན་ཚན་ག་རེ་ཡ་སླེབས་མ་སླེབས་དེ་ད་སོ་སོའི་མདུན་ག་རེ་དོ་སྣང་སླེབས་མ་སླེབས་རེད་བ། བྱས་ཙང་ཁྱེད་རང་ཚོས་རྟག་པར་ལབ་ག་ཡོང་ན་ང་ཚོ་དེ་དོ་སྣང་བྱེད་དགོས་ཁེལ་གྱི་རེད། ཕར་ཕྱིན་བྱས་ནས་ཚུར་ཡི་གེ་བཏང་མུ་མཐུད་བྱས་ནས་ད་ཞུ་གཏུག་ལས་འགུལ་ཕེབས་མཁན་ཚོ་ཡི་ད་རེས་དེ་གསན་མཁན་ཡོད་ན་ཨ་ནི་ཞུ་ཡ་ཡིན། ད་ད་རེས་དེ་ཕེབས་པ་ཐུགས་རྗེ་ཆེ། ཕེབས་པ་ཙམ་གྱིས་ཕར་ཕེབས་ནས་མུ་མཐུད་གནང་རོགས་གནང་། ཁ་སང་ང་མི་ནི་སོ་ཊ་ནས་ཕེབས་མཁན་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུ་རྒྱུ་བྱུང་། དཔེ་ཡག་པོ་འདུག་རྗེས་མ་མུ་མཐུད་བྱས་ཡོང་གི་ཡིན་གསུང་གི། ད་ག་ནང་བཞིན་ང་ཚོ་ས་གནས་ནས་རྟག་པར་གྲོས་ཚོགས་འཐུས་མི་དང་གདན་འདྲེན་ཞུ་གི་ཡོད། ཡང་ས་གནས་ནས་རྣམ་པ་ཚོས་ཀྱི་མི་གཅིག་ལ་ཕར་ཨ་ནི་ཞུ་གཏུག་ལས་འགུལ་ས་གནས་འདི་འདྲས་གྲོས་ཚོགས་འབྲེལ་བ་བྱེད་ཡ་དང་དེ་ལས་འགུལ་མི་གཅིག་ལ་ཕར་བསྐོ་བཞག་གནང་ཐུབ་ན་ཡག་པོ་མེད་འགྲོ། དེ་འདྲས་ང་ཚོ་སྔོན་མ་སྐད་ཆ་བྱུང་ཡོད་རེད། ས་གནས་ཨ་མི་རི་ཀ་ནང་ལོགས་ཡོད་པའི་བོད་རིགས་ཚོགས་པ་ཁག་གིས་ཨ་ནི་དུ་མི་གཅིག་ལ་འགན་སྤྲད་བྱས་མི་དེ་སོ་སོའི་ས་གནས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་བྱེད་ཀྱི་ཡོད་ནའི་རེད། ལོ་གསར་བཏང་གི་ཡོད་ནའི་རེད། ལམ་སང་འཐུས་མིའི་ལས་ཁུངས་དེ་འབྲེལ་བ་བྱས་ནས་ང་ཚོ་འདི་འདྲ་བྱེད་ཀྱི་ཡོད། གདན་ཞུ་ཅིག་ཕུལ། ཨ་ནི་འདུག་སེ་བྱས་ཨ་ནི་ཡང་བོད་ནང་ལོགས་ཛ་དྲག་གནས་ཚུལ་ཅིག་བྱུང་ཅིག་བྱས་ན་ཡང་འཐུས་མི་དེ་ཕར་འབྲེལ་བ་བྱས། ཡང་འཛོམས་འཛོམས་ཕར་གནས་ཚུལ་ཕར་བཏང་། འཛོམས་འཛོམས་ཡང་ཚུར་གདན་འདྲེན་ཞུས། འདུག་སེ་བྱས་མི་མིའི་འབྲེལ་བ་དེ་ཕར་བསགས་ནས་ཨ་ནི་དེ་འབྲེལ་བ་ཡག་པོ་ཆགས་དུས་ཙམ་པ་ཨ་ནི་གང་ནས་མ་རྒྱབ་སྐྱོར་རག་ཡག་གི་འདུག་སེ་ལམ་ཁ་བྱེད་དགོས། རེད། ད་རིང་གི་གོ་སྐབས་དེ་ད་དཔེར་ན་གྲོས་ཚོགས་ཀྱི་འཐུས་མི་དངོས་སུ་མཇལ་ཁ་འཕྲད་ཡག་གི་དུས་གོ་སྐབས་དེ་ཚོ་མང་པོ་ཞིག་རག་མ་རེད་པ། ལས་སླ་པོ་མ་རེད་པ། ད་ཁོང་ཚོ་གང་ག་ཕྱག་ལས་ཀྱི་ཐུགས་བྲེལ་མང་པོ་ཡོད་ཚུལ། ད་རིང་ཡང་ཕེབས་མཁན་ཚོས་ཡང་གོ་སྐབས་འདི་བསྟུན་བྱས་ཡང་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་ནང་ལོགས་ནས་རྒྱུན་དུ་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་ལ་དམིགས་བསལ་གྱི་ཡང་ཐུགས་རྗེ་ཆེ་ཞུ་ཡ་འདི་འདྲའི་བྱུང་འདུག་ཨ། དཔེར་ན་ཕ་ལོ་རི་ཌ་མངའ་སྡེ་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བིའོ་གིས་ཉེ་ཆར་ད་བོད་ནང་གི་མེ་སྲེག་གི་གནས་ཚུལ། བོད་མི་མང་པོས་ལུས་སྲོག་མེ་སྲེག་བཏང་པའི་གནས་ཚུལ་སྐོར་ལ་གཏམ་བཤད་ཡག་པོ་ཞིག་གནང་སྟེ་བོད་པ་མང་པོ་ཅིག་དགའ་པོ་ཞེ་པོ་གནང་སོང་ཨ། དེ་ལས་ཡང་ཐུགས་རྗེ་ཆེ་ཞུ་ག་བཅར་མཁན་དེ་འདྲ་བྱུང་། རེད། ང་ཚོ་ཞུ་སྒོ་དེ་ཁོ་རང་གི་ལས་ཁུངས་ལ་ཞུ་གཏུག་བཅར་མཁན་དེ་ཚོ་ལྷན་རྒྱས་ང་ཕྱིན་པ་ཡིན། དམིགས་བསལ་དེ་དུས་ཙམ་པ་དོན་དུ་ང་མཉམ་དུ་ད་ལྟ་ལྷ་མོ་མཚོ་དོན་གྲུབ་དབང་ཆེན་ལགས་སྐུ་ཟླ་ལྷ་མོ་མཚོ་ཁོ་རང་ཡོད། ང་ཚོ་ཕ་གིར་བཅར་དུས་ཁོ་རང་མི་དགའ་པོ་ཞེ་པོ་ཅིག་ད་རེས་ང་ཚོའི་ལས་ཁུངས་ལ་བོད་པ་མང་པོ་ཞེ་པོ་སླེབས་སོང་། ཨ་ནི་ཅིག་ཕ་ལོ་རི་ཌ་གི་འཐུས་མི་མ་ཡིན་པའི་ཁོ་རང་ཚོ་མང་པོ་ཅིག་གིས་ཁོ་རང་གི་ཁ་སང་བོད་ཐོག་ལ་སྡིངས་དེ་གྲོས་ཚོགས་ཀྱི་སྡིངས་ཆ་སྒང་དེ་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་བཀའ་མོལ་གནང་སོང་ཨ། བོད་ནང་ལོགས་ད་ལྟའི་གནས་ཚུལ་ག་རེ་ཆགས་ཡོད་པ་དེ་དེ་ཁྱེད་རང་གིས་འདི་འདྲ་གསུངས་པ་ཐུགས་རྗེ་གནང་། ཁོང་ཚོས་ཀྱི་ཡི་གེ་འདྲ་པོ་ཆུང་ཆུང་འདི་འདྲ་བྲིས། ཨ་ནི་ཕ་གིར་སྐྱེལ་ག་ཕྱིན། ཨ་ནི་ཐུགས་རྗེ་གནང་ལབ་ག་ཕྱིན། ཨ་ནི་མང་ཆེ་ད་ང་ཚོ་ད་ལྟ་འདི་གཅིག་པོ་མེད། མུ་མཐུད་བྱེད་ཀྱི་ཡིན། ཨ་ནི་ཚུར་གནས་ཚུལ་དེ་ཚོ་བཏང་རོགས་གྱིས། དེ་འདྲས་ལབ་ཡ་འདྲ་པོ་འདྲས། ད་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཁ་ཤས་ན་བཟའ་མཆོད། ཁ་ཤས་འདི་མཆོད། ཨ་ནི་ཚང་མ་སྐད་རྟགས་ཅིག་བཟོས་ཡོད་རེད། ང་ཚོའི་སྐད་རྟགས་གསལ་པོ་ཅིག་ཕ་གིར་བོད་པའི་རྒྱལ་དར་དང་ཨ་རིའི་རྒྱལ་དར་བྱས་པ་ཅིག་འདི་གོན་འགྲོ་དུས་ཙམ་པ་ག་པར་ཕྱིན་ནའི་ན་བཟའ་མཐོང་གི་འདུག་ཨ། ཨ་ནི་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ཡར་མར་འགྲོ་དུས་ཙམ་པ་འཐུས་མི་དེ་ཚོ་ཡར་མར་ཕེབས་པ་དང་དེ་འདྲས་རྟག་པར་ཐོན་བསྡད་ཀྱི་རེད། བྱེད་དུས་ཁོ་རང་ཚོས་ཨ་ནི་བོད་དོན་རྒྱབ་སྐྱོར་རྙིང་པ་ད་ལྟ་སྔས་མ་སི་པི་ཀར་ནན་སི་པེ་ལོ་སི་ལམ་ཁ་སྒང་ལ་མཇལ་ཤག་སེ་ནེ་ཊར་ཌ་ཡན་ཕའིན་སི་ཊན་ལམ་ཁ་སྒང་མཇལ་ཤག་མང་པོ་བྱུང་ཤག་ཁོང་ཚོ་མང་པོ་མཇལ། སྐུ་པར་བསྒྲོན། ཨ་ནི་སྐུ་པར་དེ་ཚོ་ཚང་མ་ཁོ་རང་ཚོ་ཡང་ལོ་ཆུང་ཆུང་མང་པོ་ཡོད་དུས་དྲ་རྒྱའི་སྒང་དེ་ཁ་པར་འཁྱེར་བྱས་ཁོང་ཚོའི་ཁ་པར་སྒང་ལ་ལམ་སང་ཡར་སྐྱེལ་གྱི་འདུག་ཨ། ཊུ་ཝི་ཊར་དང་འདྲ་སྒང་དེ། དེ་ང་ཚོའི་ཊུ་ཝི་ཊར་ཕིཌ་བཟོས། ད་ལྟ་སྐུ་པར་ལྷན་རྒྱས་ཚོས་གཟིགས་པ་དེ་ཚོ་མང་པོ་དེ་འདྲ་ནས་རག་པ་དེ་ཚོ་ཚང་མ་ཡར་བཏོན་པ་རེད། ལགས་སོ། ལགས་སོ། བསྟན་འཛིན་ལགས། ད་ལྟ་རྡ་རམ་ས་ལ་ནས་བརྩོན་འགྲུས་ལགས་ཞལ་པར་གནང་གི་འདུག་ང་ཚོ་བྱས་ཙང་བརྩོན་འགྲུས་ལགས་གསུང་རོགས་གནང་། ལགས་སེ། ཧ་ལོ། ནོ། གསུང་རོགས་གནང་བརྩོན་འགྲུས་ལགས། ལགས་སེ། ང་གི་དྲི་བ་ཅིག་འདུག་ར། ནོ། ཡིན་ནའང་དེ། མགྱོགས་པོ་གསུང་། མགྱོགས་པོ་གསུང་རོགས་གནང་། ཐོག་མ་དེ་བོད་ནང་ཡར་ཡོང་ཡ་དེ། ལགས་སེ་ལགས་སེ་ལགས་སེ། དེ་ཚང་མ་ཆབ་སྲིད་བཙོན་པ་ཡིན་ས་རེད་ར། ཆབ་སྲིད་བཙོན་པ་གནས་ཚུལ་ག་འདྲ་ཡིན་ཚང་མ་མགོ་ཚོས་ཀྱི་ཡོད་ཨ། ཆབ་སྲིད་བཙོན་པའི་གནས་ཚུལ་ཚང་མ་མགོ་ཚོས་ཀྱི་འདུག་གས་གསུང་གི་ཡོད་རེད་པ། ལགས་སེ་ལགས་སེ་ལགས་སེ། ལགས་སོ། ལགས་སོ། ཆབ་སྲིད་བཙོན་པ་ག་འདྲ་རེད་ག་འདྲ་རེད་ཅེས། ལགས་སོ། ད་འདི་ད་ལྟ་ངག་དབང་སངས་སྒྲོལ་ལགས་ཀྱིས་གོང་ལ་ཡ་ད་ཆབ་སྲིད་བཙོན་པ་རང་གི་ངོས་ནས་འགྲེལ་བཤད་མང་པོ་ཅིག་གྲོས་ཚོགས་ལ་ཞུས་པ་ཡིན་ཅེས་འགྲེལ་བཤད་གནང་སོང་། བསྟན་ཆོས་ལགས་འདི་ཁ་སྣོན་སྐྱོན་ཡ་ཡོད་པས། ད་དམིགས་བསལ་ཆབ་སྲིད་བཙོན་པ་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་མང་པོ་ཡོད་པ་འདི་ག་དུས་ཡིན་ནའི་ང་ཚོས་ཀྱི་ཕ་གིར་ཞུ་བཞིན་པ་ཅིག་རེད། ཆབ་སྲིད་བཙོན་པ་བོད་ནང་ལོགས་ལ་སྨྲ་བརྗོད་རང་དབང་བཅས་ཡོད་མ་རེད། ཕ་གིར་ ཁ་པར་བཏང་བ་སྐད་ཆ་བཤད་པ་སྐད་འབོད་བྱས་པ་ད་དེ་ཚོ་ཚང་མ་ལོག་ཡར་ཞུས་བྱས་ཆབ་སྲིད་བཙོན་པའི་གི་གནད་དོན་དེ་ང་ཚོས་ག་དུས་ཡིན་ནའི་ཡར་བླངས་བཞིན་པ་ དོན་ཚན་གལ་ཆེན་པོའི་ངང་ནས་བཅུག་གནང་གི་འདུག་ག་དུས་ཡིན་ནའི། ད་ད་ག་ནང་བཞིན་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་ད་མི་འདུག་བསྟན་ཆོས་ལགས། ད་དཔེར་ན་འདིའི་རྒྱབ་ལ་དོན་གྲུབ་ལགས་ཀྱིས་ཅིག་གསུངས་སོང་བསམ་གི། ད་རེས་ཨ་རིའི་ནང་ལ་ཡ་གྲོས་ཚོགས་ལ་ཡ་ཞུ་འབོད་གནང་ག་དེ་ཡ་འདི་འདྲ་བ་རྒྱ་གར་དང་དབྱིན་ཡུལ་དང་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་གནང་གི་ཡོད་ས་རེད། ལུང་པ་ཁ་ཤས་ཅིག་ནང་གནང་གི་འདུག་ག་ཁེ་ན་ཌ་ལ་གནང་གི་འདུག་ག་འདི་ཚོ་ལ་ཡང་རྣམ་པ་ཚོའི་གི་ཉམས་མྱོང་ཁོ་ནས་སྒྲིག་འཛུགས་ཞུ་སྟངས་དང་ད་མཉམ་ཞུགས་གནང་མཁན་མང་པོ་ཅིག་གིས་རྣམ་པ་ཚོ་གི་སྒྲིག་འཛུགས་ཞུ་སྟངས་དང་སྦྱོང་བརྡར་སྤྲད་སྟངས་དང་འདི་ཚོ་ཞེ་པོ་ཅིག་བསྟོད་བསྔགས་གནང་གི་འདུག་བྱས་ཙང་ཁོ་ཚོ་ལ་ཡང་ཉམས་མྱོང་བརྗེ་རེས་འདྲ་ཅིག་ག་རེ་གནང་ཡོད། ཕར་ག་རེ་གསུངས་གནང་ཡོད། གལ་ཆེ་ཤོས་འདི། གལ་ཆེ་ཤོས་དེ་ཨ་ནི་ཏིས་གྲ་སྒྲིག་ཡག་པོ་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཅིག་སྦྱོང་བརྡར་དང་གྲ་སྒྲིག་བྱས་ཙང་སྦྱོང་བརྡར་དང་གྲ་སྒྲིག་གི་ཨིན་འདྲའི་ཐོག་ནས་ཡང་ང་ཚོས་ཀྱི་དེ་ཉམས་མྱོང་གི་ཐོག་ནས་བཟོས་པའི་གི་ཡིག་ཆ་དང་དེ་ཚོ་ཚང་མ་ཕུལ་ཆོག་ཆོག་བྱས་ཡོད། ད་ནི་སུའུ་ཙི་ལན་ཁོང་ཚོ་ཅིག་གནང་གི་ཡིན་གསུངས་དུས་ཙམ་པ་ཡིག་ཆ་ཚང་མ་ང་ཚོས་དེ་ནས་ཕར་ཕུལ་བའི་ང་ཚོའི་སྦྱོང་བརྡར་གྱི་པ་ཝར་པོའིན་ཊི་བཟོས་པ་དང་ད་ཡིག་ཆ་དེ་ཚོ་ཚང་མ་ཕར་ཕུལ་དུས་ཙམ་པ་དེ་ཚོ་ཚང་མ་ཕུལ་ཆོག་ཆོག་ག་ཅིག་ལས་འགུལ་དེ་ཚོའི་གྲས་དེ་ཚོ་ཚང་མ་ང་ཚོ་གཅིག་གཅིག་ལ་ཉམས་མྱོང་གི་ཐོག་ནས་ཕར་བྱེད་དུས་ཙམ་པ་ཨ་ནི་ཡག་ཤོས་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་གཅིག་ཐེངས་མ་གཅིག་ཕེབས་ཚར་དུས་ཙམ་པ་ཞུ་གཏུག་ལས་འགུལ་ཐེངས་མ་གཅིག་ཕེབས་ཚར་དུས་ཙམ་པ་དེ་ནས་ཡང་བསྐྱར་ཡང་བསྐྱར་ང་ཚོ་དེ་ཟིན་ན་ཐེངས་མ་གསུམ་བཞི་སོ་སོའི་འགྲོ་སོང་བཏང་ཕ་གི་བར་བ་སོ་སོའི་ལས་ཀ་དགོངས་པ་ཞུས་སོ་སོའི་ཕ་གིར་བཤད་ག་ཡོང་ས་ཞིག་ཨ་ནི་དེ་དངོས་གནས་ཅིག་བོད་དོན་གྱི་གནས་ཚུལ་དེ་ཡ་ཤུགས་ཆེ་སྒང་དེ་སླེབས་ཐུབ་ཡག་གི་ཨ་ནི་གཞི་རྩ་མ་སོང་ནས་འདི་ལམ་ཁ་ཅིག་ང་ཚོ་ཤུགས་ཆེ་རུ་ཆེ་རུ་བཏང་དགོས་ཡ་ཅིག་ཏན་ཏན་ཆགས་འདུག་བསམ་གྱི་འདུག་ལགས་སོ། ད་ག་ནང་བཞིན་ད་ད་ལོ་2012ཀྱི་ལོ་འདི་ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་ཡ་ད་དོ་སྣང་ཤུགས་ཆེ་རུ་ཡོང་ཡག་གི་ཆེད་དུ་ཡ་ད་བཀའ་ཤག་ནས་ཉེ་ཆར་གསལ་བསྒྲགས་ནང་ལོགས་ལ་ད་ལོ་ད་དམིགས་བསལ་གྱི་ད་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་ཤུགས་ཆེན་པོ་གནང་ཡ་བོད་དོན་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་ཡག་གི་ད་འཆར་གཞི་ཅིག་རེད་འདུག་ད་དེའི་ཐོག་ལ་ད་རེས་ཨ་རིའི་ནང་གནང་བ་ནང་བཞིན་གྲོས་ཚོགས་ལ་ཡང་ཞུ་འབོད་ལས་འགུལ་དེ་འདྲའི་མེད་པ་ནི་མིན་པའི་གི་ཡང་བསྟན་ཆོས་ལགས་སྒེར་གྱི་དགོངས་ཚུལ་ཐོག་ནས་ཡང་ག་རེ་ག་རེ་ད་ད་ལོའི་ལོ་དེ་གལ་ཆེན་པོ་དཔེར་ན་བོད་ད་མི་མང་པོ་ཅིག་གསུང་གི་ཡོད་རེད། བོད་ནང་ལོགས་ནས་ད་བོད་དོན་གྱི་ག་རེ་ཟེར་རེད་ད་དོ་སྣང་གི་མེ་འདྲ་བོ་དེ་ད་ཡར་སྤར་སོང་། ད་དེ་མུ་མཐུད་ནས་ཕྱི་ཕྱོགས་ལ་ཡང་རྒྱུན་མཐུད་ནས་མེ་དེ་འབར་ཆོག་གི་འདུག་གསུང་མཁན་མང་པོ་འདུག་ད་གཞན་པ་གང་ག་རེ་ག་རེ་གནང་ཡ་འདུག་དགོངས་གནང་གི་འདུག་ངས་བལྟས་ན་ཞུ་གཏུག་ལས་འགུལ་དེ་ཚོ་གལ་ཆེན་པོ་རེད། ཨ་ནི་སྐད་འབོད་རྒྱབ་ག་འགྲོ་ཡ་དང་སྤྱི་བཏང་གི་ང་ཚོའི་ལས་འགུལ་སྤེལ་བཞིན་པ་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་ཤོས་གཅིག་ང་ཚོ་བོད་ནང་གི་གནས་ཚུལ་གནས་སྟངས་ག་འདྲས་ཆགས་ཡོད་པ་དེ་མི་མང་པོ་ལ་ཕར་ཁྱབ་བསྒྲགས་བྱེད་ཡ་ཅིག་སྔོན་མ་ཡིན་ན་ལོ་བཅུ་གྲངས་ཀྱི་སྔོན་ལ་ཨ་ནི་ས་ཆ་སློབ་གྲྭ་ཁག་དང་ཅིག་ཡང་མ་མི་བོད་སྐོར་སྐད་ཆ་བཤད་ག་འགྲོ་མཁན་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཏོག་ཙམ་ཉུང་རུ་འགྲོ་མཁན་འདྲ་པོ་ཞིག་དེ་ཏོག་ཙམ་མང་རུ་བཏང་དགོས་འདུག་བསམ་གི། བོད་ཀྱི་གནས་ཚུལ་དེ་བོད་པའི་གློག་བརྙན་སྟོན་ག་འགྲོ་ཡ་བོད་ཀྱི་གནས་ཚུལ་ག་འདྲས་ཆགས་ཡོད་མེད་དེ་ག་ཅན་གྲོགས་པོ་རྙིང་པ་མང་པོ་ཁ་ཤས་གཟིགས་འདུག་ཨ། ཨོ་བོད་པའི་ད་ཚགས་པར་ནང་ལོགས་དང་ང་ཚོ་ནམ་རྒྱུན་ནས་བོད་དོན་གྱི་དོ་སྣང་བྱས་བལྟས་བསྡད་དུས་ཙམ་པ་ང་ཚོའི་གནས་ཚུལ་ཚང་མ་ཚུར་འབྱོར་ཡོང་གི་ཡོད་རེད་པ། ཨ་ནི་བོད་པའི་གནས་ཚུལ་ཛ་དྲག་པོ་ཆགས་ཤག་དེ་ང་ཚོ་ཤེས་ཀྱི་ཡོད་རེད་པ། ཡིན་ནའི་ཕྱི་ལོགས་ཀྱི་མི་དཀྱུས་མ་ཅིག་ཡོད་རེད་པ། མི་དཀྱུས་མ་དེ་ལ་ཧ་གོ་ན། གནས་ཚུལ་དེ་ཤེས་ནས་གོ་བ་དང་། ཨོ་ཙི་ང་ཚོ་ག་རེ་བྱེད་ཡ་ཡོད་རེད། ང་ཚོ་རོགས་པ་བྱེད་ན་མ་གཏོགས་ང་ཚོས་ག་རེ་བྱེད་ཡ་ཡོད་རེད་ཟེར་གི་འདུག་ཨ། འདི་གནས་ཚུལ་འདི་མི་མང་ཙམ་ཕར་བཀྲམ་ཐུབ་ཡ་དེ། བྱས་ཙང་ང་བཀའ་ཤག་གི་ངོས་ནས་ད་རེས་དུས་རྒྱལ་སྤྱིའི་གི་ཨ་ནི་བོད་དོན་དུས་དོ་སྣང་སླེབས་ཡ་ལ་ལས་འགུལ་སྤེལ་གནང་གི་ཡིན་གསུངས་དུས་ཙམ་པ་ང་དགའ་པོ་བྱུང་ནས་འདི་འདྲའི་གཞི་རྩ་ནས་ཕར་རྨང་གཞི་ཕར་དེ་ད་གྲོས་གཞུང་དང་ཨ་ནི་ཡི་གེ་མི་སྣ་གལ་ཆེ་དེ་ཚོ་གཅིག་པོ་ལ་མ་དམིགས་པ་བྱས། མི་དཀྱུས་མ་ཁ་ཆེ་མི་དཀྱུས་མ་འདི་གི་སྐད་དེ་ཡ་གཞུང་དེ་ལ་ཡ་སླེབས་དགོས་རེད་པ། གཞུང་དེ་མི་དཀྱུས་མའི་སྐད་ཉན་དགོས་རེད་པ། འདི་ཕར་ཁྱབ་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་བསྟན་ཆོས་ལགས་སྐར་མ་གཅིག་ལས་མི་འདུག་མཇུག་གུ་དེ་ལ་ཡ་ད་ད་རིང་མཉམ་ཞུགས་གནང་མཁན་ནང་ལོགས་ལ་སྤུ་གུ་ལོ་ཆུང་ཆུང་དེ་འདྲའི་སློབ་གྲྭ་འགྲོ་བཞིན་པའི་སློབ་གྲྭ་མཐོ་རིམ་སློབ་གྲྭ་ད་ཧའི་སི་ཀུལ་ཟེར་བ་ཨིན་ཇི་ནང་དེ་འདྲའི་མང་པོ་ཅིག་འདུག་ཨ། ད་མ་འོངས་པར་ཡང་ཁོ་ཚོའི་ཕན་ཐོགས་ནས་ཕན་ཐོགས་འདི་ག་འདྲ་གཟིགས་ཀྱི་ཡོད་ན། ལགས་འོང་། ད་ལྟ་ལོ་ཆུང་ཆུང་མང་པོ་ལོ་ཆུང་ཆུང་གཅིག་ངས་དམིགས་བསལ་དྲན་གྱི་འདུག་ཁོ་རང་ལས་ཁུངས་གཅིག་ནང་ལོགས་བཅར་དུས་ཙམ་པ་འཐུས་མི་དེ་ཁོ་རང་ཨོ་ཙི་ཁྱེད་རང་སློབ་གྲྭ་ག་ཚད་ཡིན་པས། ལོ་ག་ཚད་ཡིན་པས། ཆུང་ཆུང་དེ་ག་ནས་དངོས་གནས་འདུག་རེད། ད་ཁྱེད་རང་ཚོ་ཉམས་མྱོང་ཐོག་ནས་མར་ཏིག་དེ་གྲོས་ཚོགས་ཡོང་དུས་ཙམ་པ་ཡོན་ཏན་ཕ་གིའི་གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ཤེས། ཡང་སོ་སོའི་བོད་ཀྱི་གནས་ཚུལ་ཅིག་ཤེས། སོ་སོ་ག་བ་ནས་ཡོང་པའི་ཅིག་ཤེས། སོ་སོའི་མི་རིགས་ཀྱི་སྤོབས་པ་ཅིག་སླེབས། འདི་ཚང་མ་ཕར་ཅིག་སླེབས་དུས་ཨ་ནི་ འདུག་བྱེད་དགོས་རེད་བསམ་གྱི་འདུག་ལགས། བྱས་ཙང་སློབ་གྲྭ་ལ་ཕན་ཐོགས་ཅིག་ཡོང་གི་ཡོད་ས་རེད། ཁོ་རང་ཚོས་ད་སློབ་གྲྭའི་གི་ལོ་རྒྱུས་ནང་ལ་ཁོ་རང་ཚོས་ང་ཚོ་འདི་འདྲས་བྱས་པ་ཡིན་འདི་འདྲས་ཕྱིན་པ་ཡིན་ཟེར་དུས་ཡང་ཕན་ཐོགས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཕ་མ་མང་པོས་ཡང་དོ་སྣང་བྱས་བྱས་རྗེས་མ་གཏང་གི་ཡིན་ད་གསུང་མཁན་མང་པོ་འདུག་ཐུགས་རྗེ་གནང་། ད་དུས་ཚོད་ད་ག་རྫོགས་སོང་། བསྟན་ཆོས་ལགས་དེ་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བསྟན་ཆོས་ལགས་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་རིང་གི་གྲོས་ཚོགས་ལ་ཞུ་འབོད་ཀྱི་ལས་འགུལ་དེའི་ནང་གོ་སྒྲིག་གནང་མཁན་གྲས་ནས་དེ་ཕེབས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་མ་ཟད་དེའི་གོང་ལ་ཡང་ད་བོད་དོན་ལས་འགུལ་བ་དོན་གྲུབ་ལགས་དང་སྐལ་བཟང་ལགས་ད་ག་ནང་བཞིན་ངག་དབང་སངས་སྒྲོལ་ལགས་བཅས་བཀའ་མོལ་གནང་བ་ལ་ད་རིང་དེ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་བགྲོ་གླེང་ཞུ་ཡ་བརྗོད་གཞི་གཙོ་བོ་དེ་ད་ད་ལོ་རྒྱལ་སྤྱིའི་བོད་དོན་སྐོར་ལ་ཡང་སྲུང་བརྩི་ཞུ་རྒྱུའི་ལོ་ཞིག་ཡིན་པ་བཀའ་ཤག་ནས་གསལ་བསྒྲགས་གནང་ཙང་དེའི་ཐད་ལ་ཡང་ནུས་པ་ག་ཚད་ཐོན་ཐུབ་དགོས་མིན་དང་གོང་འཕེལ་གཏང་ཕྱོགས་ཀྱི་སྐོར་ལ་ཡང་ང་ཚོའི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ལ་ཡང་བཅར་འདྲི་ཞུ་ཡ་ཡིན། དེ་དུས་ཡང་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།